ཨོ་རི་ས་ཡིན་ན་གླིང་བྲོ་དེ་འདྲ་ཡོད་རེད་བ། རེད་རེད། ད་ང་ཚོ་སྡེ་དགེ་རང་གི་སྐོར་ལ་ལོ། སྡེ་དགེ་རང་། སྡེ་དགེ་རང་ལ་ཁོ་ཐུན་མོང་མ་ཡིན་གོ་རེད། ཨོ་རི་ཇི་ནལ་རང་ཡིན། ཡ་ད་ཁོ་ཚོ་དགུང་ལོ་བགྲེས་པ་སུ་དང་དེ་མ། མི་ཆེ་བཀའ་གནང་ན་མེད་ཞུ་ས་ཡོད་མ། འགྲིག་སོང་ཨ། འདི་གསར་པ་རྒྱབ། དཀར་པོ་རང་འཇགས་བཞག་ཤག། བུད་མེད་ཚོགས་པའི་ཚོགས་གཙོ། དེ་བཞིན་ལས་རིམ་ཐོག་མཉམ་ཞུགས་གནང་མཁན་སྡེ་ནང་གསུམ་གྱི་མི་མང་དང་ལྡི་ལི་མི་མང་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། མཛད་རིམ་སྔ་ཕྱི་དབུ་འཛུགས་ཞུ་ཆོག་པ་ཞིག་མཛད་རིམ་དང་པོ་མི་མང་ཚང་འཛོམས་གནང་རྒྱུ་དང་། མཛད་རིམ་གཉིས་པ་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་བསུ་ཞུ་རྒྱུ། མཛད་རིམ་གསུམ་པ་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་གོང་ས་མཆོག་གི་སྐུ་པར་དང་སྒྲོལ་མ་རིན་པོ་ཆེའི་མཇལ་དར་དང་མཆོད་མེ་ཞལ་དཀར་བཅས་ཀྱི་མཛད་རིམ་གསུམ་དེ་གྲུབ་ཟིན་པ་ཡིན། ད་ལྟ་མཛད་རིམ་བཞི་པ་དེ་ལ་ཚང་མ་སྐུ་བཞེངས་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ། ཐོག་ལ་གུས་ཞབས་གནང་བའི་ཐོག་ནས། ད་རེས་འདི་གར་ཆིབས་བསྒྱུར་བསྐྱངས་པའི་བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། ནང་སྲིད་དྲུང་འཕར་བཀྲ་ཤིས་བསྟན་འཛིན་མཆོག། ཨ་ནི་སྒེར་དྲུང་གཙོས་པའི་དབུས་སྨན་ཁང་ཁག་གི་ལས་བྱེད་རྣམ་པ་དང་། དེ་བཞིན་བོད་ལྗོངས་དང་ས་གནས་ཀྱི་དགོན་སྡེ་ཁག་གི་སྐུ་ཚབ་ལས་སྣེ་རྣམ་པ། དེའི་རྗེས་ནང་གསུམ་གྱི་ས་འཐུས་ཚོགས་གཙོ་དང་ས་གནས་འགོ་འཛིན་གཙོས་ཚོགས་པའི་ཚོགས་གཙོ། རང་བདེན་ཚོགས་ཆུང་གི་ཚོགས་གཙོ་རྣམ་པ་དང་ལྡི་ལི་གྲོང་སྡེའི་ཚོགས་གཙོ་ལས་སྣེ་རྣམ་པ། ས་གནས་འཕྲོད་བསྟེན་ཡན་ལག་སྨན་ཁང་གི་འགན་འཛིན་དང་ས་གནས་སྨན་རྩིས་ཁང་སྨན་པ། དེ་བཞིན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་གཙོ་རྒྱུན་ལས་རྣམ་པ། སེར་སྐྱ་མི་མང་བཅས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ཚང་མས་མཁྱེན་གསལ་རེད། ཁ་སང་ཉིན་རྒྱབ་ནས་ཅུང་འདྲ་བྱས་ནས་ད་རིང་འདིར་ཨ་ནི་ཉི་མ་གཅིག་གཅིག་དང་ཕྱེད་ཀ། ལན་འདི་ད་ཕལ་ཆེར་ཉི་མ་གསུམ་སྔོན་ལ་མ་གཏོགས་ཅིག་ཕུལ་ཐུབ་ཡོད་མ་རེད། འདི་དགོངས་སེལ་ཞུ་ཡ་ཡིན། ག་རེ་ཟེར་ན་ཁ་སང་བར་དེ་བ་ལ་དྭགས་ལ་ཕྱིན། ཨ་ནི་དེ་ནས་མར་བན་དྷ་ར། ཨོ་རི་ས། མན་པཊ། ཝཱ་ར་ཎ་སི། ནེ་ནི་ཏཱལ། ལྡི་ལི། ཨ་ནི་ལུ་དྷི་ཡ་ན། འདུག་བྱས་ནས་སྐོར་ར་བརྒྱབ་བྱས་ཚུར་ལོག་བསྡད་པའི་སྐབས་དེ། ཨ་ནི་ཆར་པའི་གི་གནས་སྟངས་འདི་འགོ་ཚུགས་མི་འདུག། ད་ཁ་སང་དེ་ཚུར་ཡོང་དུས་ཙམ་པ་ལ་དང་པོ་ཕར་ཁུ་ལུ་མ་ན་ལི་འགྲོ་ནས་ཚུར་ཡོང་དགོས་ཡིན་ན། ཨ་ནི་ཁ་སང་བཀྲ་ཤིས་ལྗོངས་ནས་འགོ་བཙུགས་པ་ནང་བཞིན་བྱས་བྱས་འདུག་སེ་འགྲོ་དགོས་ཡིན་ན། ཨ་ནི་དེ་གཏན་མ་འཁེལ་བ་འདྲ་བྱས་བྱས། ཨ་ནི་ད་ད་རིང་གནམ་གཤིས་འདི་བལྟས་པ་ཡིན་ན། ཁོང་ཚོ་ཁ་ཤས་ཅིག་ལབ་ཀྱི་འདུག། ཁྱེད་རང་སླེབས་བྱས་ཆར་པ་ཆད་སོང་ཟེར་ནས། ང་མ་རེད་ཟེར་ནས། ང་མཉམ་དུ་སྔགས་མ་དེ་འདྲ་ཁྲིད་ཡོད་ཟེར་ནས། རྡ་རམ་ས་ལ་ནས་སྔགས་རྒྱག་མཁན་དེ་འདྲ། ཁོ་ཚོ་ཁ་སང་དེ་བ་ལ་བིར་ལ་ཆར་པ་ཁོ་ཚོས་བཀག་པ་རེད། ག་རེ་བིར་ཟེར་མི་དགོས། བན་དྷ་ར་ལ་ཆར་པ་རྒྱབ་བསྡད་དུས་ཡང་ང་ཚོ་སླེབས་པའི་སྐབས་དེ་ཆར་པ་ཏོག་ཙམ་ཆད་སོང་། ཁོ་ཚོས་ཆར་པ་བཀག། ཨོ་རི་ས་ལ་ཆར་པ་བཀག། མན་པཊ་ལ་ཆར་པ་བཀག། ཡིན་ནའི་ཝཱ་ར་ཎ་སི་ལ་ཆར་པ་བཀག་ཐུབ་མ་སོང་། ཏོག་ཙམ་ནུས་པ་མ་འདང་ཡིན་ས་རེད་ཟེར་བྱས། འོ་དེ་འདྲ་བྱས་རྗེས་ད་ག་འདྲ་ད་ལྟ་ས་གནས་འགོ་འཛིན་གྱིས་གསུངས་པ་ནང་བཞིན་བྱས་ནས། སྔས་མ་ནས་ངས་ཁས་ལེན་བྱེད་ཡ་དེ་ལོ་ལྔ་ནང་ལོགས་ལ། བཞིན་བྱས་ནས་ད་ད་རིང་ཕྱི་ཟླ་8པ་འདི་དུས་ཡུན་འདིའི་ནང་ལོགས་ལ་ད་རྒྱ་གར་ནང་ལོགས་ལ་ཡ་ཨ་རི་གྲོས་ཚོགས་དཔེ་མཛོད་རེད། ཨ་རི་གཞུང་གི་དཔེ་མཛོད་རེད། ཨ་རི་རྒྱ་གར་ཚུར་ཡོང་བྱས་ད་ལྟ་དགེ་ལེགས་རིན་པོ་ཆེ་དང་ཁོ་ཚོ་གྲངས་ཀ་མེད་མཁན་1964 1964་65་འདི་བར་ལྡི་ལིར་ཕྱག་ལས་མང་པོ་གནང་ཡོད། བོད་པའི་གི་བླ་མ་ཚོ་རྩར་བཅར་ནས་དཔེ་ཆ་རྙིང་པ་ཚོ་ཚུར་ལེན་པར་རྒྱབ་བདག་པོ་རྒྱབ་བྱས་ནས་ད་ལྟ་ཨ་མི་རི་ཀའི་གི་གྲོས་ཚོགས་ཀྱི་དཔེ་མཛོད་ཁོ་རང་ནང་ལོགས་ལ་ཡ་བོད་པའི་གི་ཕྱག་དཔེ་སྒོ་བྱང་ཡོད་པ་རེད། ད་སྒོ་བྱང་ཡོད་པ་ཁོ་རང་2021་ལྷག་ཡོད། ད་ད་ལྟ་Digital Buddhist Resource Center ཟེར་ཡ་དེ་ནང་ལོགས་ལ་བོད་པའི་གི་དཔེ་ཆ་སྒོ་བྱང་ཡོད་པ་ཁོ་རང་ཁྲི་བརྒྱད་ཙམ་ཡོད། བོད་ནས་ཚུར་དེ་འདྲ་ཞུ་བཞིན་འདུག་དེ་ཚོ་ཚང་མ་ལོ་ཀོམ་པུ་ཊར་ནང་བཅུག་ཚར། ཁོ་ཚོས་ཀྱི་སི་ཀེན་བྱས་བཤེར་འབེབས་བྱས་ནས་བཅུག་ཚར། ད་འདིའི་ནང་ལ་ད་ལྟ་ང་ཚོ་དེ་རྡ་རམ་ས་ལ་དཔེ་མཛོད་ཁང་དང་ཝཱ་ར་ཎ་སི་དཔེ་མཛོད་ཁང་གཉིས་བསྡོམས་པ་ཡིན་ན་ཕལ་ཆེར་ཕྱག་དཔེ་102000་ཙམ་ཞིག་འདུག་དེ་ལ་དེ་ཚང་མ་ད་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ་འགྱུར་ཡོངས་སུ་རྫོགས་པ་པར་མ་ག་ཚོད་ཡོད་པ་ཡིན་ནའི། དེ་ནང་བཞིན་བྱས་ནས་བཀའ་འགྱུར་པོ་ཏི་200་ལྷག་ཙམ་ཡོད་པ་དེ་ཚོ་པར་མ་ག་ཚོད་ཡོད་པ་ཡིན་ནའི་ཡོངས་སུ་རྫོགས་པ། ད་འདིའི་ནང་ལ་རིས་སུ་མ་ཆད་པའི་ས་དགེ་བཀའ་རྙིང་བོན་ཇོ་ནང་དང་བཅས་པ་བོད་མཁས་པ་གི་ཕྱག་དཔེ་ཡོད་བཞག་པ་ཡོངས་སུ་རྫོགས་པ་ང་ཚོས་བདག་པོ་རྒྱག་དེ་ཚང་མ་ལ་པར་རྒྱབ་ཀམ་པུ་ཊར་ནང་ལ་ཡར་བཅུག་བྱས་གང་ལྟར་འཇིག་རྟེན་འདི་མ་སྟོང་ཙམ་མི་བསྡད་འདུག་འདི་ལ་ནི་བོད་པའི་སྤྱི་ཚོགས་ཀྱི་མི་ཚང་གི་གྲངས་ཀ་ནང་ནས་10%ལ་ལྷག་མ་མེད་ལ། ད་མི་སུ་ལ་ཡིན་པ་ཡིན་ནའི་ནང་མི་ཡོད་མཁན་ཞིག་ནས་ལྷག་པར་དུ་རྒན་གྱ་དེ་གཙོ་བོ་དེ་ཁང་པ་རེད་འདུག་ཁང་པ་དགོས་ཀྱི་འདུག་ད། དེ་ཡིན་དུས་ད་བོད་མི་སྒྲིག་འཛུགས་བློ་ཁོག་རང་བཙན་རེད་བ། ཨ་མི་རི་ཀའི་ཌོ་ལར་ས་ཡ་10ལྷག་འགྲོ་གི་འདུག་རྒྱ་གར་སྒོར་མོ་ཁོ་རོར་100འགྲོ་གི་འདུག་དེ་ཡིན་ནའི་ད་དེ་མ་བྱེད་ཐབས་མེད། འཕྲལ་སེལ་གྱི་དམིགས་ཡུལ་དེ་ག་རེ་ཟེར་ན་སྡོད་ཁང་མེད་མཁན་དེ་སྡོད་ཁང་སྤྲད་ཐུབ་ཡ། ཕུགས་རྒྱང་གི་དམིགས་ཡུལ་དེ་ག་རེ་ཟེར་ན་ད་ང་ཚོ་གཞིས་ཆགས་རེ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 ་ཁ་སང་ད་ལ་བ་སི་ལས་ལབ་ཡིན། སྔོན་མ་མི་མང་པོ་རེད། ད་ད་ནང་མི་160ཙམ་ཡོད་མ་རེད། ད་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་རེད་མ་མང་འགྲོ་གི་མ་རེད་བ། ད་ཕྱི་རྒྱལ་འགྲོ་ཡིན་མང་མང་མང་འགྲོ་གི་རེད་བ། ད་གཞུང་བ་ཆང་ས་རྒྱབ་ནས་འགྲོ་གི་ཡོད་པ་ཡིན་ན་ཨ་ནི་མ་འོངས་པའི་མི་རབས་དེ་ཚོ་གསོ་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཆགས་འདུག་བ། དེ་ཚང་མ་དེའི་ལས་འགན་དེ་སྒྲུབ་དགོས་ཀྱི་ཡོད་རེད། དེ་བྱས་ཙང་ང་ཚོའི་VTAG ཟེར་ནས་Voluntary Tibet Advocacy Group ལབ་ནས་བོད་དོན་ཞུ་གཏུག་གི་སྡིངས་ཆ་གསར་པ་ཅིག་བསྐྲུན་བྱས་བོད་པའི་སྤྱི་ཚོགས་ནང་ཁ་ཤས་ཁ་བདེ་བོ་དེ་འདྲ་འདུག་བ། སྔོན་མ་ཅིག་བྱེད་དགོས་བསམ་བྱས་ཏེ་སྡིངས་ཆ་རག་མ་སོང་ཟེར་ཨ་ཟེར་བས་ད་སྡིངས་ཆ་བསྐྲུན་བྱ་ཡི་ད་ལས། ལྷ་མོ་རྒྱལ་ཁབ་ཀྱི་ངོ་བོ་རྒྱལ་ཁབ་ཀྱི་ཆ་རྐྱེན་ཟེར་ཡ་དེ་དེང་སང་Modern Day Nation State ལབ་ཡ་དེ་མ་གཞི་གཉིས་པའི་གི་རྗེས་ལ་རྒྱལ་སྤྱིའི་ཁྲིམས་ཀྱི་བཟོ་བའི་རྗེས་ལ་བྱུང་བ་ཆགས་ཡོད། དེའི་སྔོན་ལ་འཛམ་བུ་གླིང་མི་འདྲ་མི་འདྲ་གནས་སྟངས་མི་འདྲ་མི་འདྲ་རེད་བ། དེ་ནི་འདི་ཚོ་ཚང་མ་ཁུལ་དེའི་གི་ལོ་རྒྱུས་ལ་ཉམས་ཞིབ་བྱས། རྒྱལ་སྤྱིའི་ཁྲིམས་གཏན་འབེབས་བྱས་ཚར་བའི་རྗེས་ལ་བོད་ཀྱི་གནས་བབ་ཀྱི་ཉམས་ཞིབ་བྱས་ནས་ཨོ་ལ་ག་རེ་ག་རེ་ཁུངས་སྐྱེལ་གྱི་ཡོད་ཟེར་ན། བོད་འདི་དུས་ནམ་ཡང་རྒྱ་ནག་གི་ཁྱབ་ཁོངས་བརྩིས་མྱོང་མི་འདུག་ཟེར་ཁུངས་སྐྱེལ་གྱི་ཡོད། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས། ད་འདི་ནང་དེབ་གཞན་པ་འདི་Professor Lau རྒྱ་མི་ཅིག་ཡོད་རེད། ཁོ་རང་ཆུང་ཆུང་ཡིན་པའི་སྐབས་ལ་སློབ་གྲྭ་འགྲིམ་བསྡད་པའི་སྐབས་ལ་ད་རྒྱ་མི་གིས་ལབ་བསྡད་ཡོད། རྒྱ་ནག་གཞུང་ནས་བོད་འདི་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་བསྡད་ཡོད་ཁོ་ལ། ད་ཁོ་འདི་སེམས་ནང་ཅིག་བཟུང་བསྡད་ཡོད་རེད་བ། ད་མཐོ་རིམ་སློབ་གྲྭར་སླེབས་དུས་ཙམ་པ་ལ་ད་དམར་པོའི་གཞུང་སླེབས་ཚར། དམར་པོའི་གཞུང་སླེབས་ཚར་ནས་རྒྱ་ནག་གཞུང་གིས་རྒྱལ་ཁབ་གཞན་པ་ཚང་མ་ལོ་ལ་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་བཅུག་གི་འདུག་བ། དེ་ཚོ་ནང་བཞིན་བྱས་ནས། ད་འདི་ཁོ་གོ་བསྡད་ཀྱི་ཡོད་རེད་བ། ཁོ་གོ་དུས་ཡིན་དུས་ཁོའི་བསམ་བློའི་ནང་ལ་ག་རེ་འཁོར་གྱི་ཡོད་ཟེར་ན། ད་རྒྱ་ནག་གཞུང་གིས་བོད་འདི་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་ལབ་རེད་ལབ་ཀྱི་ཡོད་པ་དེ་བདེན་པ་ཡིན་ན། ད་ལྟའི་དུས་ཚོད་དུ་རྒྱལ་ཁབ་གཞན་པ་ཚང་མ་ལོ་ལ་བོད་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར་ནས། ཁོ་རིག་པ་ཅིག་བཏང་ནས་མི་ཚེ་གཅིག་ཁོའི་དྲི་བ་འདི་ཉར་བསྡད་པ་རེད། མི་ཚེ་གཅིག་སློབ་དཔོན་བྱས་པ་རེད། སློབ་དཔོན་འཕྱུར་ཚར་ནས་ད་ཁོ་དུས་ཚོད་རག་པ་རེད། དེ་ནས་ཁོས་མི་སྣ་མང་རྒྱ་ནག་གཞུང་གི་དྲ་རྒྱ་ནང་ལོགས་ལ་མར་ཕྱིན། དམར་ཤོག་ཚོགས་པའི་དྲ་རྒྱ་ནང་ལོགས་ལ་ཕྱིན་ནས་ཨ་ནི་སྔོན་མ་སོག་པོ་གིས་རྒྱ་ནག་དབང་སྒྱུར་བྱས་པའི་སྐབས་ལ་ཡོན་རྒྱལ་རབས་1271ནས་1368བར་དུ་དུས་ཡུན་དེ་གཅིག་བྱས། དེ་ནས་ཡོན་མར་ཟག་ནས་མིང་རྒྱལ་རབས་ཡར་སླེབས་1368ནས་ཕྱིན་1644བར་དུ་གནས་སྟངས་དེ་གཅིག་བྱས། དེ་ནས་ཆིང་རྒྱལ་རབས་མན་ཇུ་གིས་ཟིན་བསྡད་པའི་སྐབས་དེ་1644ནས་ཕྱིན་ནས་1911བར་དུ། ཡིག་ཆ་ཡོངས་སུ་རྫོགས་པ་མར་ཕབ། ད་འདི་རྒྱ་ནག་རྒྱ་མི་གི་བརྡ་རྙིང་པ་དེ་རེད་ད། ཡང་དེང་སང་གི་གཞོན་སྐྱེས་ཚོ་གིས་བརྡ་རྙིང་པ་ཀློག་ཤེས་མ་རེད་བ། ནི་ཁོ་རང་བརྡ་རྙིང་པ་འདི་ཚང་མ་མར་ཡང་གསར་པ་ནང་ཚུར་བསྒྱུར་བྱས། ད་ལྟ་དེབ་འདི་བྲིས་པ་རེད། ད་དེབ་འདི་བྱུང་རབས་བྲིས་སྟངས་ནང་བཞིན་བྲིས་ཡོད་མ་རེད། ང་ཚོ་history book བྲིས་སྟངས་ནང་བཞིན་མེད་པ་ཅིག་རྩོད་པ་རང་བོད་འདི་རྒྱ་ཁོངས་ག་རེས་མ་རེད་ཟེར་རྩོད་པ་རེད་བོད་འདི། དེ་ཙང་ཁོས་རྒྱ་ནག་གཞུང་གི་ད་སོག་པོ་དང་མན་ཇུ་འདི་གའི་འདི་བོད་རྒྱ་ནག་གི་གོང་མ་འདི་ལ་བརྩི་བའི་དབང་དུ་བཏང་བ་ཡིན་ན། ཨ་ནི་ཡོན་ ཆིང་མིང་ཆིང་གི་དུས་ཡུན་འདི་ག་ལ་ཡང་བོད་ཀྱི་རྒྱ་ཁོངས་དུས་ནམ་ཡང་བརྩིས་མི་འདུག་ཟེར་ཡ་དེ་རྒྱ་ནག་གི་ཡིག་ཆ་ལ་བརྟེན་ནས་ཁོས་ཁུངས་སྐྱེལ་ཡོང་བ། དེ་ཡིན་དུས་ཙམ་པ་ངས་འདི་གཉིས་ཁྱེར་འགྲོ་གི་ཡོད། ད་རྒྱ་ནག་གཞུང་གིས་དེབ་འདི་གཉིས་བཏོན་ལན་རྒྱབ་ཐུབ་ཡོད་མ་རེད་ད་ལྟ་བར་དུ། རེད་བ། དེ་ཡིན་དུས་ཨ་ནི་ད་ཨིན་ཇིའི་ནང་ལོགས་ནས་ཡིན་ནའི་Sino-Tibet conflict ཡང་མིན་ན་Sino-Tibet dispute ལབ་ནས་འདི་ལབ་པ་ཡིན་ན་ང་ཚོའི་གི་གནས་སྟངས་ཁོ་རང་གི་ཐ་སྙད་ཁོ་རང་ནས་རྒྱལ་ཁབ་གཉིས་ཀྱི་རྙོག་དྲ་ཡིན་པ་དང་མི་རིགས་གཉིས་ཀྱི་རྙོག་དྲ་ཡིན་པ་དེ་མིང་ཁོ་རང་ནས་གསལ་ཐུབ་ཀྱི་ཡོད་རེད། དེ་ཚོ་ཡིན་ནའི་ཆབ་སྲིད་ཀྱི་གནད་འགག་ཡོད་རེད། རེད་བ། འདུག་བྱས། ད་རིམ་པ་གཉིས་པ་དེ་ལ་ཡ་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ། ང་ཚོས་ཤེས་དགོས། ཁྱེད་རང་ཚོ་གིས་རྒྱ་ནག་གི་བཤད་ལམ་ནང་བཞིན་བྱས་ཁྱོད་ཚོས་ནེ་ཙོ་ནང་བཞིན་བྱས་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ན་འགྲིག་གི་མི་འདུག་ད། དེབ་དེ་ཚོ་བཏོན་བྱས་བོད་ཀྱི་ལོ་རྒྱུས་ཀློག་མྱོང་བས་ཁྱེད་རང་ཚོ་དེ་ཨ་ལ་དང་པོ་འདི་འདྲའི་ཅིག་སྲིད་བྱུས་ཟིན་ཡ་ལ་ཡ། བོད་ཀྱི་ལོ་རྒྱུས་ཁོ་རང་ཀློག་མ་མྱོང་ན་བོད་ཀྱི་ལོ་རྒྱུས་ཁོ་རང་ག་འདྲས་ཐག་གཅོད་ཐུབ་རེད། ཁྱེད་རང་ཚོས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་བསྡད་པ་ཡིན་ན་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་འདུག་ད་ཟེར་ནས་ལབ་ཀྱི་ཡོད། ད་རྒྱལ་སྤྱིའི་ཁྲིམས་འགལ་གྱི་འདུག་ཟེར་ལབ་པའི་གཅིག་པུ་ཕན་གྱི་མ་རེད། ག་འདྲས་འགལ་དགོས་ཀྱི་ཡོད་ག་འདྲས་འགལ་གྱི་ཡོད་མེད་དེ་ཤེས་དགོས་པ། བྱས་ཙང་50ཐམ་པའི་ལོ་ལ་ཡ་ཆབ་མདོ་ལ་དབང་བསྒྱུར་བྱས་ཏེ་དྲག་པོའི་བཙན་གནོན་གྱི་འོག་ནས་བྱས་པ་རེད་བ། 51དོན་ཚན་17ས་ཡིག་བརྒྱབ་ཀྱི་ཡོད་དེ་སྡིགས་ར་བསྐུལ་བྱས་ས་ཡིག་བརྒྱབ་མི་བརྒྱབ་མ་བརྒྱབ་པ་ཡིན་ན་དྲག་པོའི་གི་དཔུང་དམག་བཏང་གི་ཡིན་ཟེར་ནས་རོགས་པ་ཞིག་ཞུ་སྲིད་ཀྱི་རེད་ཟེར་བ་དེ་སྡིགས་ར་རེད་བ། ཕ་གིར་མི་སླེབས་མཁན་ཚོ་གིས་ས་ཡིག་མ་བརྒྱབ་ཡིན་ན་སྲོག་ལ་ཉེན་ཁ་བཟོ་གི་སྐད་བཤད་བསྡད་པ་རེད་བ། དེ་ཚོ་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་ཁྲིམས་འགལ་རེད། དེ་ཚང་མ་ལོ་ནུས་མེད་རེད། ད་ལྟ་ཨུ་རུ་སུ་གིས་རྒྱ་ནག་རུ་ཡུ་ཀེ་རེན་ལ་དབང་སྒྱུར་བྱེད་ཀྱི་ཡོད་པ་དང་ལོ་75སྔོན་ལ་རྒྱ་ནག་གིས་བོད་ལ་དབང་སྒྱུར་བྱེད་པ་དེ་གཅིག་པ་གཅིག་རྐྱང་རེད་ད་ཟེར་གྱི་ཡོད། ག་ཚོད་རྒྱལ་སྤྱིའི་ཁྲིམས་གཅིག་ཡོད་རེད་མ་གཏོགས་རྒྱལ་སྤྱིའི་ཁྲིམས་གཉིས་ཡོད་མ་རེད་ད་ཟེར། ཨ་ནི་རྒྱལ་ཁབ་སོ་སོ་སོ་ལ་ཡང་ང་ཚོས་ལབ་དགོས་ཡ་གཅིག་དེ་དཔེར་ན་རྒྱ་ནག་གཞུང་གིས་རྒྱལ་ཁབ་སོ་སོ་སོས་ཕྱོགས་གཅིག་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ཁོ་ཚོས་རྒྱ་ནག་ལ་ལབ་ལབ་ལབ་ཞིག་ལབ་བསྡད་ཀྱི་ཡོད། ཕྱོགས་གཞན་པ་དེ་ནས་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་བར་ལ་འབྲེལ་མོལ་དང་གྲོས་མོལ་གྱི་ཐོག་ནས་དཀའ་རྙོག་སེལ་བ་ཡིན་ན་ང་ཚོས་དགའ་བསུ་ཡོད་ཟེར་ལབ་ཀྱི་ཡོད། ཁྱེད་རང་ཚོ་ལངས་ཕྱོགས་གཉིས་ཀྱི་འགལ་ཟླ་ཆགས་ཀྱི་འདུག་ཟེར་ལབ་ཀྱི་ཡོད། འགལ་ཟླ་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། རྒྱལ་ཁབ་ཚང་མ་ལོ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ་ཙམ་པ་ཨ་ནི་རྒྱ་ནག་གིས་ང་ཚོའི་རྩ་ལ་ཡོང་ནས་སྐད་ཆ་བཤད་དགོས་ཡ་གི་རྒྱུ་མཚན་ལྷག་མ་སོང་བ། ཁྱེད་རང་ཚང་མ་ལོ་བོད་རྒྱ་ནག་ཆ་ཤས་རེད་ལབ་བསྡད་འདུག་ཨ་ནི་ཞི་མོལ་དགོས་ཡོད་ཟེར་ནས་ཞི་མོལ་ཡོང་ཡ་གི་རྨང་གཞི་དེ་བོད་དེ་ལོ་རྒྱུས་ཀྱི་རང་བཙན་ཡིན་པའི་འདི་རེད་བ། འདི་ཁོ་རང་ངོས་ལེན་མ་བྱས་པ་ཡིན་ན་ཞི་མོལ་གྱི་རྨང་གཞི་ཁོ་རང་ཆ་ཚང་གཏོར་གྱི་ཡོད་རེད། རྒྱུ་མཚན་འདུག་བས། བསམ་བློ་རེ་བཏང་ཡ་བྱུང་བས། འགྲེལ་བཤད་རྒྱག་སྟངས་སྐྱོ་བ་རེད་བ། ད་འགྲེལ་བཤད་འདི་ཕར་ཁུངས་ལུང་ལྡན་པ་ཞིག་རྒྱག་དགོས་རེད་མ་གཏོགས་ཅིག་གིས་ཚུར་བཀར་ཡོང་དགོས་རེད་བ། ད་འདི་ཕར་ལབ་དུས་ཙམ་པ་གལ་པོ་ཞིག་ལབ་ཡ་མི་འདུག་བ། གསུམ་པ་ཅིག་ག་རེ་ལབ་དགོས་ཟེར་ན་རྒྱ་ནག་གཞུང་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ལབ་བཅུག་གི་འདུག་བ། ལུང་པ་གཞན་པ་ཚང་མ་ལོག་ལ། ཨ་ནི་ཡུ་གུར། སོག་པོ། མན་ཇུ་དེ་ཚོ་ག་ཅིག་ལབ་བཅུག་གི་ཡོད་མ་རེད། དེ་ག་རེ་བྱས་རེད་ཟེར་ན་རྒྱ་ནག་གཞུང་ཁོ་རང་ཚོ་གིས་བོད་ལ་དབང་བསྒྱུར་བྱེད་ཡག་གི་ཁྲིམས་མཐུན་གྱི་གནས་བབ་མེད་པ་དེ་ཁོ་ཚོས་ཤེས་ཀྱི་ཡོད་པ་སོང་ཙང་ཁྲིམས་མཐུན་གནས་བབ་བཟོ་ཡག་གི་ཐབས་ཤེས་དེ་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱབ་སྐྱོར་རག་པ་བྱེད་ཀྱི་ཡོད་རེད། འདུག་ཟེར། ད་འདི་རྒྱལ་སྤྱིའི་སྤྱི་ཚོགས་རེད། ད་དོན་ཚན་ག་ཚོད་བསྐྱངས་ཐུབ་ས་རེད་ད། ད་ཁོ་ཚོ་ཡ་ཡི་བྱེད་མ་རེད། ང་ཧ་གོ་ཡོད། ཁོ་ཚོ་ལ་ཤེས་ཀྱི་མེད་པ་འདྲ་བོ་ཞིག་རེད། ཁག་པོ་ཆགས་ཀྱི་འདུག་ཨ། ད་ང་ཚོ་བོད་པ་རང་གིས་བོད་ཀྱི་ལོ་རྒྱུས་མ་ལྟ་ན། སུས་ལྟ་ཡོད་ད། འདས་པའི་བྱུང་རབས་མ་ཤེས་ན་མ་འོངས་པ་གི་རྩོད་པ་ག་རེ་བྱ་གི་རེད། ལོ་རྒྱུས་ལྟ་བ་འགྲོ་བ། དེ་ཡིན་ཙང་ལྟ་རོགས་བྱེད། ལྟ་རོགས་བྱེད། ད་དེབ་འདི་ཁྱེར་ནས་བོད་པའི་གཞོན་སྐྱེས་ལ་ཕྱི་རྒྱལ་དུས་ཚོད་མ་རག་ན་མ་གཏོགས་གཞོན་སྐྱེས་ཟུར་དུ་ཐུག་གི་ཡོད། དེ་འདྲའི་འདྲ་བོ་ཞིག་ང་ཚོ་དུས་ཚོད་ཡོད་པ་ཡིན་ན་རྣམ་པ་ཚོས་དྲི་བ་བཏང་གནང་བ་ཡིན་ན་དེ་ལ་དཔག་དགོས་ཀྱི། རྣམ་པ་ཚོ་མཁྱེན་འདོད་པ་ཡོད་པ་ད་ལྟ་ངས་བཤད་མེད་པ་དེ་འདྲ་ཡོད་པ་ཡིན་ན་ཞུ་ཆོག་པ་བྱེད་ཞེས་ཞུ་ཡ། ཐུགས་རྗེ་ཆེ། ད་ལྟའི་མི་མང་རྣམས་ཀྱི་དྲི་བ་དྲིས་ལན་གྱི་དུས་ཡུན་འདི་རེད། མི་མང་རྣམ་པ་ལ་དྲི་བ་ཡོད་ན་ནི་ཕྱག་བརྐྱངས་ཤིག་གོ་སྐབས་ཞུ་རོགས་གནང་ཞུ་ཡིན། སྐུ་ངོ་ལགས། བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་ཡིན། ད་དེ་རིང་གི་བཀའ་མོལ་གནང་བ་ཚང་མ་ད་བོད་དོན་ཐོག་དང་། ང་ཚོ་སྐད་ཆ་ཡར་རྒྱས་བཏང་ལ་སོགས་པ་དང་སློབ་སྦྱོང་ཡར་རྒྱས་བཏང་ལ་སོགས་པ་དང་སྐད་རིགས་ཡར་རྒྱས་བཏང་ལ་སོགས་པ་དང་། དེ་ནི་རྒྱ་ནག་མཉམ་དུ་འབྲེལ་བ་བྱེད་ཕྱོགས་སྐོར་ལ་རེད། ཚང་མ་དེ་སྐོར་ལ། དེ་ལས་ཀྱི་གསུངས་སོང་། བཀའ་མོལ་གསུངས་པ་ཚང་མ་ ཧང་སང་དགོས་གཅིག་ཏུ་མ་འདྲ་ནི་དངོས་གནས་བློ་ལ་བབ་པ་ཟེར་དང་སོ་སོའི་བསམ་བློ་དང་མཐུན་པ་མང་རུ་བཤད་ཟེར་གོ་མ་རེད་པས། དེ་འདྲ་ཞིག་བཀའ་མོལ་གཅིག་ཏུ་མ་ལེན་ལ་མ་འདྲ་ནི་བཀའ་མོལ་དེ་གསུངས་སོང་། དེ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ད་ཡིན་ན་ད་ང་དབུ་མའི་ལམ་དང་རང་བཙན་སྐོར་ལ་ཁྱེད་རང་གིས་ཡུན་རིང་པོ་དེ་གསུངས་སོང་། དེ་འགྲེལ་བཤད་དེ་རྒྱག་ཡ་དང་དཔེ་ཆ་གི་ནང་ཧུར་བརྩོན་ཞེ་དྲག་གནང་སོང་། དེ་མི་མང་གིས་གདན་ས་དེ་དང་པ་དབུ་མའི་ལམ་དང་རང་བཙན་གཉིས་ཀྱི་བར་ལ་དབྱེ་བ་ག་འདྲ་ཡོད་མེད། དབྱེ་བ་ཡོད་རེད་དང་ཡོད་མ་རེད། ག་རེ་རང་རེད་བལྟ་དགོས་ཀྱི་རེད། ག་རེ་རང་རེད་བལྟ་དགོས་ཀྱི་མ་རེད་ཟེར་ཡ་ཅིག་གི་ཆེད་མ་ཟད་ཅིག་བསྟན་གྱི་ཡོད་རེད་བ་ལ། དེ་ཁྱེད་རང་གིས་བརྩོན་འགྲུས་ཞེ་དྲག་གནང་སོང་། གནང་དུས་གང་ལ་དེའི་སྐོར་ལ་ང་གིས་ཅིག་བཀའ་མོལ་ཅིག་སྐད་ཆ་ཅིག་དྲིས་པ་ཡིན་ན། ད་སྐད་ཆ་ཅིག་དྲིས་ཟེར་དགོས་མ་རེད་པས། ད་ལྟ་སྐུ་ངོ་ལགས་ཀྱིས་གསུངས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་ད་བོད་མི་མང་ལ་གནང་ཡ་དེ་དཔེ་མི་སྲིད་རྩ་ཆེན་པོ་ཞེ་དྲག་རེད། ག་རེ་གནང་ཡོད་པ་ཡིན་དུས་རྒྱལ་བ་རིན་པོ་ཆེ་ང་ཚོ་བོད་མི་མང་ལ་གནང་རྒྱག་རྒྱུ་དེ་དེ་ལས་ལྷག་ཅིག་ང་ཚོ་ལ་དཔེ་རག་ཡོད་མ་རེད། ད་དེ་འདྲ་ཞིག་གསུངས་སོང་། ད་དེ་ཡིན་གསུངས་དུས་ག་ལ་རྒྱལ་བ་རིན་པོ་ཆེ་གིས་བོད་མི་མང་ལ་གནང་རྒྱག་དེ་ཡོད་ནི་མེད་ན་ད་དབུ་མའི་ལམ་དུ་ཆགས་བསྡད་ཡོད་རེད། དབུ་མའི་ལམ་དུ་ཆགས་བསྡད་ཡོད་རེད། སྐད་ཆ་དྲང་པོ་ཡིན། དེ་སྐུ་ངོ་གིས་དགོངས་པ་བཞེས་ཕྱོགས་ལ་བསམ་བློ་བཏང་ཕྱོགས། དབུ་མའི་ལམ་འགྲེལ་བཤད་རྒྱག་ཡ་ལ་སོགས་པ་དང་རང་བཙན་འགྲེལ་བཤད་རྒྱག་ཡ་ལ་སོགས་པ། འགྲེལ་བཤད་རྒྱག་ག་མཉམ་པོ་མི་མཉམ་པོ་སྐད་ཆ་བཤད་ཡ་ལ་སོགས་པ་དང་དེ་འདྲའི་སྐོར་ལ་དཔེ་མི་སྲིད་འགྲེལ་བཤད་མང་པོ་ཅིག་བསྐྱོན་སོང་། དེ་བསྐྱོན་དུས་ག་ལ་ཁྱེད་རང་གིས་ང་འདི་འདུག་བསམ་བློ་བཏང་དུས་ག་ལ་སྐུ་ངོ་ལགས་ཀྱི་དགོངས་པ་བཞེས་ཕྱོགས་ལ་བསམ་བློ་བཏང་པ་ཡིན་ན་རང་བཙན་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་དེ་ཧ་གོ་དགོས་ཡ། དོན་རྟོགས་དགོས་ཡ། དེ་ག་དུས་ཡིན་ན་བློས་བཏང་ཉན་གི་མ་རེད་ཟེར་ཡ་ལ་སོགས་པ་དང་། དེ་གང་བརྩོན་འགྲུས་བྱེད་དགོས་ཟེར་ཡ་ལ་སོགས་པ་དང་། དེ་འདྲའི་མེ་སེ་ཇི་ཤུགས་ཆེན་པོ་ཅིག་ད་མི་མང་ལ་མར་གོ་ཡ་གོ་ཡ་ཟེར་གི་མ་རེད་པས། དེ་འདྲ་ཅིག་གནང་སོང་བསམ་བསམ་ཅིག་འདུག་དེ་ཡིན་དུས་གང་ལ་ད་རྒྱལ་བ་རིན་པོ་ཆེ་གིས་བོད་མི་མང་ལ་ད་གནང་རྒྱག་རྒྱུ་དེ་ད་ང་ཚོ་བཤད་དགོས་ཡ་ཡོད་མ་རེད། འོ་ཡ། སྐད་གྲགས་ཆེ་ཤོས་ད་ལོ་50་ལྷག་ཙམ་རེད། འོ་རེད། གལ་ཆེ་ཤོས་ཟེར་ན་འདྲ། སྐད་གྲགས་ཆེ་ཤོས་ཟེར་ན་འདྲ། རྒྱལ་བ་རིན་པོ་ཆེ་གིས་བོད་མི་མང་ལ་གནང་རྒྱག་རྒྱུ་དེ་རང་བཙན་བློས་བཏང་ནས་དབུ་མའི་ལམ་ཅིག་གནང་བཞག་ཡོད་རེད། དེའི་སྐོར་ལ་ཁྱེད་རང་གིས་འགྲེལ་བཤད་མང་པོ་ཞིག་དབུ་མའི་ལམ་དང་རང་བཙན་བར་ལ་འགྲེལ་བཤད་རྒྱག་ལ་སོགས་པ་འདྲ་མི་འདྲ་མང་པོ་ཞིག་གནང་སོང་། ད་ཁྱེད་རང་དངོས་གནས་གཅིག་ཏུ་མ་འདྲ་ངེས། International relations, international politics on the Tibetan, Sino-Tibetan issue ཐོག་ལ་བསམ་བློ་བཏང་པ་ཡིན་ན། ཧང་སང་དགོས་ཀྱི་ཁྱེད་རང་སློབ་སྦྱོང་ཡོན་ཏན་འོ་ཡ་དང་ལ་ཁྱེད་རྒྱལ་བ་ཉམས་མྱོང་ཡོད་པ་སྐྱེས་ཐུབ་པ་དོན་རྟོགས་པ་གོ་འོ་ཡ་མི་ལ་ཕར་འགྲེལ་བཤད་རྒྱག་ཡ་ལ་སོགས་པ་དང་སོ་སོ་ཧ་གོ་ཡ་ལ་སོགས་པ་དང་དེ་འདྲའི་ཐོག་ལ་བསམ་བློ་བཏང་པ་ཡིན་ན། གཅིག་ཏུ་མ་འདྲ་ངེས། ཁྱེད་རང་ལ་སློབ་སྦྱོང་ཡོན་ཏན་ཡག་པོ་ཞིག་འདུག་བསམ་ཚུལ་ལ་དེ་ང་རང་དེ་འདྲ་ཞིག་དྲན་གྱི་འདུག་དེ་ནི་ཡིན་དུས་གང་ལ་ད་ཨ་ནི་ཆེ། དེ་ཡིན་དུས་གང་ལ་ཁྱེད་རང་གིས་ད་དངོས་གནས་སྲིད་སྐྱོང་ད་ལོ་བཞི་ཚང་འགྲོ་ཡོད་རེད། མ་འོངས་པར་སྲིད་སྐྱོང་ཡོང་རྒྱུ་ཡང་བསྐྱར་ད་ཅིག་རྒྱང་མདོག་ཁ་བ་རེད། དེ་ཡིན་དུས་གང་ལ་མ་འོངས་པ་ལ་ད་ཁྱེད་རང་གིས་ད་ལྟ་དགོངས་པ་བཞེས་སོང་། ཐད་ཕྱོགས་བསམ་བློ་བཏང་བ་ཡིན་ན་ཕྱག་ལས་གནང་ཕྱོགས་གང་ཅིའི་ཐོག་ནས་མུ་མཐུད་ནས་དེ་ག་རང་གནང་གི་ཡོད་ན། མུ་མཐུད་ནས་དེ་ག་རང་གནང་གི་ཡོད་ན་ཁྱེད་རང་ཡང་བསྐྱར་སྲིད་སྐྱོང་རེད་བ་དེ་ང་གིས་སྨོན་ལམ་རྒྱག་གི་ཡོད་ཞུ་བ་ཡིན། འོ་ཡ། གཉིས་པ་ཐད་ཕྱོགས་ལ་དཔེ་ཆ་བཞག་ན་བོད་འོ་ཡ། ད་རང་བཙན་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ཁྱེད་རང་གིས་འགྲེལ་བཤད་རྒྱག་ཤུགས་དེ་ཁྱེད་དང་མི་ལ་སྙན་པོ་འདྲ་མི་ལ་འགྲེལ་བཤད་རྒྱག་ཡ་ལ་སོགས་ཤེས་མིན་ལ་སྐད་ཆ་བཤད་ཡ་ལ་སོགས་པ་དང་འདྲ་མི་འདྲ་གང་ཅིའི་ཐོག་ནས། ལགས་སོ། ད་རེས་ག་རེ་ཞུ་དགོས་རེད་གོ། སྤྱིར་བཏང་སྔོན་མ་སྲིད་སྐྱོང་ཡ་སྲིད་སྐྱོང་ལ་མ་སླེབས་གོང་གི་སོ་སོ་གི་བསམ་ཚུལ་དེ་ཚོ་བསམ་པ་བཏང་བ་ཡིན་ན། ཁྱེད་སྲིད་སྐྱོང་ཕེབས་ཚར་བའི་གཞུག་གི་ལོ་བཞི་གི་རིང་ལ་ཕྱག་ལས་གནང་སྟངས་དེ་ལ། ང་རང་གི་བསམ་ཚུལ་ལས་ལྷག་ཅིག་གི་བོད་མི་མང་རྒྱ་ཆེ་མི་མང་གི་དོན་དག་དང་། དེ་ནས་ཁོ་བོད་ཀྱི་ཤེས་རིག་ཡིན་ན་འདྲ། དབྱིན་ཇི་གི་ཤེས་རིག་ཡིན་ན་ད་གང་ཅིའི་ཐོག་ནས་དངོས་གནས་རང་ཨ་ཁ་སྐྱེས་མ་འདི་ཟེར་སྐད་ཆ་དྲང་པོ་ཡིན་ད། ངས་སྐད་ཆ་དྲང་པོ་མ་གཏོགས་བཤད་ཤེས་ཀྱི་མེད་རེད་བ། དེ་བཟོ་དུས་གང་ལ་ངས་དེ་རིང་སྐད་ཆ་ག་རེ་བཤད་ག་རེ་དྲིས་པ་ཡིན་ན། དེ་ལྷག་བསམ་རྣམ་དག་གི་ཐོག་ནས་མ་གཏོགས་བཤད་ཀྱི་ཅིག་ཕྱོགས་རིས་དང་ཆགས་སྡང་དང་། ཆོས་ལུགས་དང་ཆོལ་ཁ་དེ་འདྲའི་རྩ་བ་ཉིད་ནས་མེད་པ་དེ་མིན། དེ་བཟོ་དུས་གང་ལ་སྔོན་མ་སྲིད་སྐྱོང་མ་ཕེབས་གོང་ནས་སྲིད་སྐྱོང་འདོད་པ་མེད་མཁན་མི་དེ་ཡིན་ང་། སྤེན་པ་ཚེ་རིང་ལགས་དང་པོ་ཡིན། དེ་ག་ཟེར་དགོས་ས་ག་རེ་ཡིན་ན་མེད་ན། རྒྱ་སྒྲོལ་མར་རྒྱབ་སྐྱོར་བྱས་ནས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ མ་འོངས་པ་ལ་རྒྱ་རི་སྒྲོལ་མ་རེད་ཆ་བཞག་པ་ཡིན་ན་ཡང་ད་རྒྱ་གར་གྱི་ད་ནང་མང་པོ་ཅིག་ཏུ་ངོ་ཤེས་པ་དང་། དེ་ནས་སྤེན་པ་ཚེ་རིང་གི་ལོ་རྒྱུས་ངས་གང་ཤེས་ཀྱི་མེད་མ་ཤེས་ཟེར་དུས་སྒང་ལ་མི་མང་འདམ་ཕན་འདྲ་གི་རེད་འདུག་ཟེར་ན་མགོ་བླུགས་མེད། འོ་ཡ། ཡིན་ན་ཡང་ཁྱེད་སྲིད་སྐྱོང་ཕེབས་ཚར་བའི་གཞུག་གུ་ལ་དངོས་གནས་འགྲིག་འདུག་100%། ཁོ་རང་ལ་བོད་ཀྱི་ཤེས་རིག་གི་ཡོན་ཏན་འདུག་ཨོ་དབྱིན་ཇིའི་ཐོག་ནས་ཡིན་ན་ག་བ་ཡིན་ན་ཨོ་ད་ང་ཚོ་གྱོང་ཅི་མི་འདུག་བོད་རྒྱ་ཆེ་མི་མང་གི་དེ་བཟོ་དེ་ག་ལ་སྲིད་སྐྱོང་འོས་ཀྱིན་འདུག་བསམ་ནས་ང་རང་དགའ་བ་བྱུང་སོང་། ཡིན་ན་ཡང་ད་ང་རང་ག་རེ་ཟེར་མ་སོང་དྲི་བ་ག་རེ་ཡིན་ཟེར་ན། དེ་ནས་ད་མ་འོངས་པར་ཁྱེད་དཔེ་ཆ་ཚོ་བཀོད་ན་ད་རུང་སྲིད་སྐྱོང་ཕེབས་ཡག་གི་རེ་བ་ཡོད་ཀྱི་རེད། རེ་བ་འདུག་བ་འདུག་ད་ཕར་བཟོ་དུས་སྒང་ལ་ད་ཁ་གཏད་ཀྱི་དེ་ཚོ་ག་འདྲ་ཡོད་ག་འདྲ་མེད་ན་དེ་བཟོ་དུས་སྒང་ལ་ངས་དྲི་བ་ག་རེ་ཟེར་ན་ད་ག་རེ་མ་སོང་ན་ད་རེས་ཐག་གཅོད་ཅིག་ད་ལྟ་ཁ་སང་ཆོས་ལུགས་ཀྱི་ཐག་གཅོད་ཀྱི་སྐོར་ལ་ཐག་གཅོད་གསུམ་བྱས་རེད་གསུངས་སོང་། ཐག་གཅོད་དང་པོ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྐོར་རེད། གཉིས་པ་དེ་དགའ་ལྡན་ཕོ་བྲང་སྐོར་རེད། གསུམ་པ་དེ་ཅི་ཟེར་མ་སོང་ན། གོང་ས་མཆོག་གི་བཀའ་འཁྲོལ་བྱེད་ཡག་དེར་གདོང་ལེན་བྱེད་ཡག་དེ་ཐག་གཅོད་གསུམ་དེ་ཁྱེད་རང་ད་ང་དེང་སང་ཨ་མཆོག་ཞེ་དྲག་གོ་མ་རེད། ཡང་གསལ་པོ་གསལ་པོ་ཞེ་དྲག་ད་ང་རྒས་ཚར་དུས་སྒང་ལ་དེ་བཟོ་དུས་ད་ངས་ག་རེ་དྲི་བ་དྲིས་ཀྱི་ཡོད་ན་ཁྱེད་དགོངས་པ་འཚོམ་གྱི་ཡོད་བྱུང་འདྲ་མེད་བྱུང་འདྲ་སུ་སྤྲོ་ཡོད་ན་འདྲ་ང་རང་གི་ལྷག་བསམ་རྣམ་དག་མ་གཏོགས་རྩ་ནས་མེད། དེ་བཟོ་དུས་སྒང་ལ་100%་རེད། གོང་ས་མཆོག་ཡང་སྲིད་དེ་དགོས་ངེས་པ་རེད། 100%་རེད། དེ་ལ་ང་100%་མོས་ལེན་ཡོད། དེ་ཡིན་དུས་དེ་གོང་ས་མཆོག་ལ་དམའ་འབེབས་བྱེད་མཁན་དེ་ཚོ་ལ་100%་ཁ་གཏད་བཅག་དེ་ངོས་ལེན་བྱེད་ཀྱི་ཡོད། དགའ་ལྡན་ཕོ་བྲང་དེ་དེ་འདྲའི་རྩ་ཆེན་པོ་ཞིག་བརྩི་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ན། མ་འོངས་པ་ལ་དཔེ་ཆ་ཐོག་ཁོ་ན་གོང་ས་15་པ་ཅིག་འཁྲུངས་པ་ཡིན་ན་ཡང་དེ་ད་ལྟའི་དགའ་ལྡན་ཕོ་བྲང་གི་དེ་ལ་འབྲེལ་བ་ག་འདྲས་ཡོང་ག་འདྲས་མི་ཡོང་། དགའ་ལྡན་ཕོ་བྲང་གི་ད་ལྟ་ལས་བྱེད་པ་གང་ག་ལ་ཡང་སྲིད་དེ་འཁྲུངས་མ་རེད་བ། གོང་ས་མཆོག་ཡང་སྲིད་འཁྲུངས་ཀྱི་རེད་མ་གཏོགས་ཅིག་དེ་དེ་ཚོའི་སྒང་ལ་བསམ་བློ་རྒྱ་ཆེན་པོ་གཏོང་དགོས་ཡ་ཞིག་དང་། དེ་དགའ་ལྡན་ཕོ་བྲང་དེ་དེ་ནི་བོད་མི་སྒྲིག་འཛུགས་ཀྱི་བཀའ་གནང་ཆོག་ས་ཅིག་གི་ཚོགས་པ་ཅིག་རེད་དོ། དགའ་ལྡན་ཕོ་བྲང་ལ་ཚུར་བཀའ་གནང་མཁན་ཅིག་གི་ཚོགས་པ་ཅིག་རེད། དེ་ངས་དྲི་བ་ཅིག་ཡིན། དེ་བཟོ་དུས་སྒང་ལ་དེ་ནི་དབུ་མ་དང་རང་བཙན་སྐོར་གྱི་སྐད་ཆ་དེ་ག་རེ་ཟེར་ན། གང་ལྟར་ཡང་ད་ལྟ་ང་ཚོ་བོད་མི་ག་ནས་བཤད་པ་ཡིན་ན་འདྲ། སྤྱི་འཐུས་ནང་ཁུལ་རྙོག་དྲ་ཡིན་ན་འདྲ། བོད་མི་གཞིས་ཆགས་ནང་རྙོག་དྲ་ཡིན་ན་འདྲ། ག་བ་ཡིན་ན་འདྲ། རྙོག་དྲ་ཆེ་ཤོས་དེ་རང་བཙན་དང་དབུ་མ་གཉིས་དེ་གི་ལམ་ཁ་གཉིས་ལ་བྱེད་དེ་འདུག་དེ་བཟོ་དུས་སྒང་ལ་ད་ལྟ་དཔེ་ཆ་ཚོ་སྒང་ལ་དེ་འོང་དེ་ད་ལྟ་གཞི་རིམ་མི་མང་ཟེར་མཁན་དེ་གི་བོད་རྒྱ་ཆེ་མི་མང་རྒྱལ་བ་རིན་པོ་ཆེ་ཁ་ལ་ཁུར། དེ་ནས་དབུ་མའི་ལམ་དེ་ཁ་ལ་ཁུར་ནས་དེ་རྒྱལ་བ་རིན་པོ་ཆེ་གི་གཏན་ལ་འབབ་པའི་གི་དེ་ནས་ལྟ་བ་དེ་ཡིན་དུས་སྒང་ལ་དེ་གཉིས་ལ་བེད་སྤྱོད་བཏང་ནས་དེ་ནས་དཀྲུག་ཤིང་བཀག་དེ་ནས་དེ་ནང་གི་དེ་གི་རྡ་རམ་ས་ལ་གི་སྤྱི་འཐུས་ཚོགས་བསྡད་ས་དེ་ནང་ལ་རྒྱ་ལོ་ལ་ཁུར་ཆེན་པོ་དེ་ཚོ་དེའི་རྒྱབ་ལྗོངས་དང་དཔེ་ཆེན་པོ་འདུག་བ། རོགས་པ་བྱེད་མཁན་འདུག་བ། ཁུར་ཕུལ་མཁན་འདུག་བ། ལྟོ་ཁ་ལག་སྤྲད་མཁན་འདུག་བ། ཁོང་ཚོ་ལ་གང་མི་སེར་རྒྱབ་སྐྱོར་འདུག་བ། དེ་ཚོ་སུ་ཡིན་མི་ཤེས། གང་ལ་ཡང་དེ་གཞི་རིམ་མི་མང་ཟེར་མཁན་དེ་འདི་ཞལ་ཆད་ཅིག་བྱས་སོང་། འདི་ལྷག་བསམ་ཅིག་དེ་སྔ་གྲུབ་འདུག་གསུང་ཡ། བོད་བསྟན་སྲིད་དམག་དེ་སྔ་བར་དུ་དཀའ་ལས་རྒྱབ་ཚར་བ་ཅིག་མི་འདི་འདུག་གསུང་ཡ། དེ་ནི་ངས་ཅིག་མཐོང་མ་སོང་སྟེ། ཡིན་ན་ཡང་དེ་ཚོ་མཐོང་ཆེན་པོ་དཔེ་འདུག་རེད་བ། ང་རང་གི་ཅིག་100%་རང་བཙན་དང་དབུ་མའི་ལམ་ད་ཐད་ཀར་ད་ལྟ་དཔེ་ཆ་ཐོག་ཀ་ར། སྔོན་མ་རང་བཙན་ཡིན་དང་མིན་དེ་བཤད་མ་དགོས་པ་རེད། རྩ་བ་ཉིད་ནས་བཤད་མ་དགོས་པ་རེད་དེ། བོད་རང་བཙན་ཡིན་ཤག་ཤག་རེད། འཛམ་བུ་གླིང་གི་ཧ་གོ་ཤག་ཤག་རེད། དེ་འདི་གསལ་ཚར་བ་ལ་ལྷ་ཡང་མི་མཚོན་གནང་མ་དགོས་པ་རེད། དེ་འཛམ་བུ་གླིང་ཤེས་དགོས་རེད་དེ། ཡིན་ནའང་ཆབ་སྲིད་ཀྱི་དབང་དུ་བྱས་ནས་རྒྱ་གར་འདྲ་ཡིན་ནའང་ཅིག་བོད་འདི་ཅིག་རྒྱ་མི་ཤག་ཤག་རེད་དེ་ཡ་དེ། ཁོ་རང་དེ་དུས་62་ལོ་ལ་རྒྱ་གར་གྱི་ཅིག་རྒྱ་ནག་དམག་བརླག་མ་ཤེས་ནས་ཧུ་ཐུག་གེ་ཟེར་ནས་ཅི་ནས་ཧིན་དི་བའི་བའི་ཟེར་ནས་དེ་ནི་བོད་དེ་ཅི་ཟེར་མ་སོང་ནས་ཁོ་རང་གི་སྟོང་བཞག་རྒྱུ་ཞིག་རེད་མ་གཏོགས། དེ་གི་བོད་རང་བཙན་ཡིན་པ་ཧ་གོ་བོར་གང་ག་དེ་ནང་གི་ཅིག་གི་རྒྱ་གར་གྱི་ཆོས་ཁོ་རང་ད་ལྟ་དཔེ་མཛོད་ད་ཅི་ཟེར་མ་སོང་ནཱ་ལེནྡྲ་ནས་བཟུང་སྟེ་རྒྱལ་བ་ཤཱཀྱ་ཐུབ་པ་གི་མི་ལོ་250་ཙམ་ལྷག་ཙམ་གྱི་ཆོས་བཀའ་འགྱུར་བསྟན་འགྱུར་གང་ག་རྒྱ་གར་ནས་བོད་ལ་བསྐུར། བོད་ལ་སངས་རྒྱས་ཀྱི་བསྟན་པ་དར། དེ་ནང་གི་རྒྱ་ནག་ནས་རྒྱ་བཟའ་ཀོང་ཇོ་འདྲ་མཉམ་ཐོག་ནས་རྒྱལ་པོ་སྲོང་བཙན་སྒམ་པོ་གི་དེའི་མི་སེར་ལ་ཁོ་རང་མི་ནག་ལ་མནའ་མ་སློང་འགྲོ་དུས་སྒང་ལ་གལ་སྲིད་ངའི་ཁ་དེ་མ་ཉན་ན་ངེད་ཀྱི་སྤྲུལ་བ་གི་དམག་བྱེ་བ་ས་ཡ་གཏོང་ནས་རྒྱ་ནག་ལུང་པ་རྩ་མེད་བཏང་བཞག་ཡོད་ཟེར་ནས་བཙན་དབང་གི་ཐོག་ནས་ཡར་སློང་རྒྱ་གར་དེ་འདྲའི་གི་ཁོ་རང་རྒྱལ་ཁབ་ཆེན་པོ་ཅིག་དང་ནུས་པ་དེ་ཡོད་མཁན་ཅིག་གི་རྒྱལ་ཁབ་ཅིག་བོད་དུ་ཆགས་བསྡད་རེད་མ་གཏོགས་ཅིག་གི་ལོ་རྒྱུས་གཅིག་གི་ནང་ལ་ཁོ་རང་ཅི་ཟེར་མ་སོང་ན་དེ་ནི། བོད་དེ་རྒྱ་ནག་གི་འོག་ཡིན་པ་དེ་སུ་གཅིག་ལ་བཤད་ཡོང་བ་ཡོད་མ་རེད། རྩ་བ་ཉིད་ནས། ད་སྐབས་སྐབས་ལ་དབང་ཆེ་ཆུང་ཐོག་ནས་རྒྱ་ཅི་ཟེར་མ་སོང་ན་རྒྱ་གི་བོད་ཀྱི་ས་ཏི་སི་རུ་ས་ཡང་བོད་ཀྱི་འོག་མི་ནས་ཅི་ཟེར་མ་སོང་ན་ས་རྒྱ་ཡི་མཆོད་རྟེན་བཀའ་བརྒྱུད་ངེས་བརྗོད་རྒྱ་གར་གྱི་ཆུ་བོ་གང་ག་ཕན་ཆོད་ཁོ་རང་བོད་ཀྱི་ཁོ་རང་སྟེང་ཐོག་འོང་དུས་ཟས་རྒྱ་བ་ཕག་སོགས་དེ་འདྲའི་མང་པོ་རེད་མ་གཏོགས་ཅིག་གི་ལོ་རྒྱུས་སུ་གཅིག་ལ། ཞེས་པ་ཞུ་བ་ཡིན། ངའི་མིང་ལ་ཚེ་རིང་ཕུན་ཚོགས་ཟེར་གྱི་ཡོད། ང་ལོ་78་ཡིན། ད་ད་ལྟ་ཚོགས་འདུ་འདི་ནང་ཕལ་ཆེར་ང་ལོ་ཆེ་ཤོས་གྲངས་སུ་སླེབས་བསྡད་འདུག་ད་དྲི་བ་བཏང་ན་དྲི་བ་བཀོད་ཡག་གི་དུས་ཚོད་རག་ས་མ་རེད། དྲི་བ་དཔེ་མང་པོ་ཞིག་སླེབས་ཡོང་གི་འདུག་ད་ང་གཞུང་མང་གཉིས་ལ་ངས་འབོད་སྐུལ་ཞིག་ཞུ་ཡ། ལོ་ཆེ་རུ་འོང་ང་བོད་དོན་གྱི་ སྤྱི་འཐུས་ནང་ཡོད་པ་ཅིག་ཡོན་ཏན་དེ་ཅི་གང་ང་ལ་མེད་དེ་ཡིན་ན། ང་བོད་མི་རྩམ་ཟན་ཅིག་སྤྱི་འཐུས་ནང་ཡོད་པ་ཆ་ནས་ངས་གོང་མ་གཉིས་ལ་འབོད་སྐུལ་ཅིག་ཞུ་ཡ་ཡོད། དེ་གསན་རོགས་བྱེད། འབོད་སྐུལ་གང་ཡིན་ཟེར་ན་འབོད་སྐུལ་དང་པོ་དེ་ད་རྒྱལ་བ་ཡིད་བཞིན་ནོར་བུ་དེ་ཆོས་སྲིད་གཉིས་ཀྱི་ཐོག་ལ་བཀའ་སློབ་གནང་བཞག་པ་དེ་ང་ཁྱད་མེད་ང་འདྲ་བོ་ཞིག་རེ་རེ་ཁ་ནས་འགྲེལ་བ་རྒྱག་དགོས་ན་འགྲེལ་བ་རྒྱག་མཁན་ཡོད་མ་རེད། རྒྱག་ཐུབ་ཀྱི་མ་རེད། རྒྱག་ཡག་གི་ང་ཡོན་ཏན་མེད། དེ་ཡིན་ན་གལ་ཆེ་ཤོས་ཅིག་ག་རེ་གསུངས་ཡོད་རེད་ཟེར་ན། ཆོས་ཀྱི་སྒོ་ནས་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོ་ནས་བཀའ་མང་ཆེ་ཞིག་གནང་བསྡད་འདུག་འོ་དེ་ད་ང་ཚོ་གང་ཟག་ཐ་མལ་པ་དེ་ཚོ་མགོ་ཚོས་ཕལ་ཆེར་དཀའ་ལས་ཁག་པོ་ཡིན་ས་རེད། ང་ཡིན་ན་སྤྱི་བཏང་དེ་ཚོ་མགོ་ཚོས་མི་འདུག་མི་མང་ཆེ་ད་མཁྱེན་པ་དགའ་པོ་ཚོ་མཁྱེན་གྱི་རེད། དེ་ཡིན་ན་དེ་ལས་གོ་སླ་ཙམ་ཅིག་རྒྱལ་བ་རིན་པོ་ཆེ་ཆོས་གང་གསུངས་གནང་གི་འདུག་དེ་ག་རེ་གསུང་གི་རེད་ཟེར་ན། གཞན་ལ་ཕན་མ་ཐོགས་ན་གནོད་མ་བྱེད་གསུངས་ནས་དུས་དང་རྣམ་པ་ཀུན་གསུངས་བསྡད་ཀྱི་འདུག་གོང་མ་གཉིས་ཀྱིས་ངས་རྒྱལ་པོ་འབོད་སྐུལ་བྱ་རྒྱུ་དེ་ཐུགས་ལ་བཞག་ནས། གཞན་ལ་ཕན་བཏགས་མ་ཐོགས་ན་གནོད་མི་བྱེད་ཞུ་རྒྱུ་དེ་དགོངས་པ་ཞིག་བཞེས་དེ་གལ་ཆེན་པོ་རེད་འདུག་བསམ་གྱི་འདུག་དེ་ཆོས་སྒོ་ནས་རྒྱལ་བ་རིན་པོ་ཆེ་བཀའ་སློབ་ཀྱི་ཡོད། ངས་འབོད་སྐུལ་ཞུ་གི་ཡོད། སྲིད་ཀྱི་ཐོག་ནས་ད་འདས་པའི་ལོ་60་ཆབ་སྲིད་མཐུན་རྐྱེན་བྱས་ནས་ད་ལྟ་བར་དུ་བཀའ་སློབ་རབ་དང་རིམ་པ་གནང་བ་དེ་ངས་ཕྲ་ཞིབ་ཕྲ་ཞུ་དགོས་ན་ངས་ཁུར་ཁྱེར་ཡོད་མ་རེད། དགོས་ཡག་གི་ཡོན་ཏན་མེད། དེ་གཙོ་ཆེ་ཤོས་ཤིག་ག་རེ་གསུངས་ཡོད་རེད་ཟེར་ན། བོད་ཆོལ་ཁ་གསུམ་དེ་དངོས་གནས་དྲང་གནས་ཁ་བྲལ་འགྲོ་མི་ཉན་པ། སྐྱིད་ན་མཉམ་སྐྱིད་སྡུག་ན་མཉམ་སྡུག་ཡིན་ཟེར་རྒྱལ་བ་རིན་པོ་ཆེ་བཀའ་ཟབ་མོ་ཅིག་གནང་བསྡད་ཡོད་རེད། དུས་དང་རྣམ་པ་ཀུན་ཏུ། དེ་ཁ་བྲལ་མི་འགྲོ་བ་ཅིག་འགོ་སྲིད་སྐྱོང་ཡིན་ན་ཐབས་ཤེས་གནང་རོགས་བྱེད། འོག་མི་མང་ཡིན་ན་དེ་ལ་དགོངས་པ་ཡག་པོ་བཞེས་དགོས་ས་རེད་མ་གཏོགས། དེ་རིང་ཁ་སང་དངོས་གནས་དྲང་གནས་འདས་པའི་ལོ་ཁ་ཤས་ཅིག་ནས། དེ་ནི་ཆོལ་ཁ་གང་ཟག་རེ་ཟུང་ལ་དེ་ནི་ཆོས་དམའ་འབེབས་བྱས་སྐྱོན་བརྗོད་བྱས་དང་། ཆོས་ལུགས་སྤྱི་འཐུས་མི་དགོས་ཟེར་ཡ་གི་དེ་འབོད་སྐུལ་བྱས་གི་སྤྱི་ཚོགས་ནང་ལ་གནས་ཚུལ་ཛ་དྲག་པོ་གནས་ཚུལ་ཐབས་སྡུག་པོ་དེ་ངས་ལོ་ངོ་དེ་ཚར་བྱུང་མ་མྱོང་ཞིག་ཡོང་གི་འདུག་བ། དེ་ལ་ཆུ་མང་པོ་ཆུ་རག་ཏུ་སྔོན་འགོག་བྱེད་གི་བཀའ་མོལ་ཅིག་སྲིད་སྐྱོང་ཆེན་མོ་གནང་དགོས་ས་རེད་ཟེར་འབོད་སྐུལ་ཞུ་ཡ་ཡིན། དེ་ནས་ཆོལ་ཁ་ལ་ཐོབ་ཐང་ཆེ་ཆུང་སྐད་ཆ་དེ་ཚོ་སླེབས་ཡོང་གི་འདུག 1960་ཐམ་པ་ལོ་ལ་ཆོས་ལུགས་བླ་ཆེན་ཡོངས་རྫོགས་རྒྱལ་བ་རིན་པོ་ཆེ་དབུ་བཞུགས་ནས་ཚོགས་འདུ་ཚོགས་གནང་དུས་ག་རེ་གསུངས་ཡོད་རེད་ཟེར་ན། བླ་ཆེན་དེ་ཚོ་མནའ་གན་ཆེན་པོ་ཅིག་བཞག་མནའ་གན་མཐུག་པོ་ཅིག་བཞག་ནས་རྒྱལ་བ་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་རོགས་གྱིས་ཟེར། ང་ཚོ་འཆམ་མཐུན་མཉམ་འབྲེལ་བྱས་ནས་ཞབས་ཕྱི་ཞུ་གི་ཡིན་ཟེར་ནས་ཡིག་དེ་ཚོགས་ཆུང་ཐེངས་མ་ཤེས་བ་བྱས་ནས་ཡིད་བཞིན་ནོར་བུ་ཡར་ཞུ་དུས་ཡིད་བཞིན་ནོར་བུ་འགྲིག་གི་འདུག་ཟེར། ཁྱེད་རང་ཚོ་ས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 ་གནས་གསུམ་ནས་ཆོལ་ཁ་གསུམ་ལ་འཐུས་མི་སྤྱི་འཐུས་གསུམ་གསུམ་དང་ཆོས་ལུགས་ཁག་བཞི་ལ་སྤྱི་འཐུས་གཉིས་གཉིས་བྱས་ནས་སྤྱི་འཐུས་13་དེ་རྡ་རམ་ས་ལ་འཛོམས་པ་བྱེད་ཆོག་དང་དེ་ནས་ངས་ཕྱག་ལས་གནང་གི་ཟེར་ཞལ་བཞེས་གནང་རེད། ད་ལྟ་ཆོལ་ཁ་དང་ཆོས་ལུགས་ཡོད་བསྡད་པ་དེ་རྒྱལ་བ་རིན་པོ་ཆེ་ཁོ་རང་རང་གི་བཀའ་དགོངས་ཐོག་ནས་བཙུགས་བཞག་པ་ཅིག་རེད་པས། གང་ཟག་གཉིས་རེ་གཉིས་ཤིག་དཔའ་ཁས་ལ་འདོམས་སྐྱེས་པ་ལ་ཡར་སླེབས་པ་ཞིག་སུ་གཅིག་ཡོད་མ་རེད། དེ་ད་ཡིན་ན་དེ་རིང་ཁ་སང་རྒྱལ་བ་རིན་པོ་ཆེ་བཀའ་ལ་རྩིས་མེད་རྡོག་རོལ་བཏང་ནས། ཆོལ་ཁ་གང་ཟག་པོ་རེ་ཟུང་ཅིག་ལ་དམའ་འབེབས་དང་མཐོང་ཆུང་དང་དེར་ཆོས་ལུགས་སྤྱི་འཐུས་རྩ་མེད་བཟོ་ཡ་དགོངས་པ་ཞིག་དང་སྤྱི་ཚོགས་ནང་དཔེ་མ་སྲིད་ཤུགས་ཆེན་པོ་སླེབས་ཡོང་གི་འདུག་དེ་མི་ཡོང་བ་ཐབས་ཤེས་ཅིག་ད་ལྟ་ནས་གནང་རོགས་ཞུ། མ་ཆུ་མང་པོ་ཁྱེད་རང་གནང་ད་ད་ལྟ་དུས་བབ་དེ་སོ་བསམ་གི་འདུག་དེ་མི་མང་ཡིན་ན་དགོངས་པ་དེ་ག་རང་བཞེས་རོགས་བྱེད་ཐོག་སྲིད་སྐྱོང་ཡིན་ན་དེ་དགོངས་པ་ཡག་པོ་བཞེས་དགོས་ས་མ་ཞུ། མ་འོངས་པར་ང་ཚོ་དངོས་གནས་དྲང་ནས་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཐམ་པ་ཕེབས་ཚར་ཡོད་རེད། དེ་ནས་རྒྱལ་བ་རིན་པོ་ཆེ་ཐུགས་ཕམ་པ་དང་དེ་འདྲ་ཐུགས་དགོངས་འཚམས་པ་དེ་འདྲ་འོང་ན་དེ་གནས་ཚུལ་གང་ལའང་ཧ་གོ་ཡ་ཡོད་མ་རེད། ད་ལྟ་དགུང་ལོ་113་ལྷུང་གི་ཟེར་རྒྱལ་ཁའི་བཟང་པོ་ཅིག་ཐོབ་ཡོད་རེད། མི་ཚང་མ་གི་ལག་པ་བདག་གི་རེད། ཨ་ལོས་ཡིན། ང་ཚོ་ཚང་མ་90་དཔའ་ལ་90་དཔའ་ཁོ་ཐག་ར་རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་དགོས་ཀྱི་རེད། དེ་ཡིན་དུས་ང་ཚོ་ཚང་མ་དགའ་གི་ཡོད་རེད། དེ་ཡིན་ན་ཡང་། གནས་ཚུལ་ང་ཚོ་དཔེ་ལེན་ས་ཅིག་ཡོད་རེད། རྒྱལ་བ་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་མཆོག་དགུང་ལོ་102་ཡོད་ཀྱི་ལྷ་ལས་ཀྱི་ལྷ་བླ་མ་གི་ལུང་བསྟན་དང་དེ་འདྲ་ཆ་ཚང་ཡོད་རེད་དེ། ཡིན་ནའང་སྐབས་དེ་དུས་སྡེ་པ་གཞུང་སྐུ་དྲག་དེ་ཚོ་སྐྱིད་པོ་གཅིག་གི་མ་འདུག་དེ་ནས་བཀྲ་མ་ཤིས་པ་ལས་ཀ་རྐྱང་རྐྱང་ལས་ནས་རྒྱལ་བ་སྐུ་ཕྲེང་13་པ་དེ་དགུང་ལོ་56། འཆམ་མཐུན་ཡོང་ཡ་དང་དེ་འདྲའི་སྐད་ཆ་མང་པོ་ཅིག་བཤད་བསྡད་པའི་སྐབས་དེ་ཡང་ད་ལྟ་སྐུ་མདུན་དང་འབྲེལ་ནས་ཨ་ནི་ཐ་སྙད་འདི་ཚོ་བེད་སྤྱོད་བཏང་པའི་སྐབས་དེ་ང་ཚོ་ཏོག་ཙམ་གཟབ་གཟབ་བྱས་ནས་མ་གནང་བ་འདྲ་བོ་བྱིན་པ་ཡིན་ན་ཡང་ང་ཚོ་དེ་ཚུར་ག་རེ་ཟེར་དགོས་མེད་ཀྱི་གཏམ་འདྲ་བོ་དེ་འདྲ་ཆགས་པ་ཡིན་ན་ཆོག་ཟེར་ཡོད་མ་རེད། དཔེར་ན་ད་ལྟ་འདི་ནང་ལོགས་ལ་ཅིག་རང་བཙན་བློས་བཏང་ནས་དབུ་མ་གསུང་ཡས་འདུག་ད་གནས་སྟངས་ཀྱི་ཆ་ནས་ད་རེད། ཡིན་ནའི་འདི་ག་རེ་བྱས་ནས་ཕེབས་པ་རེད། ག་རེ་བྱས་ནས་གནས་སྟངས་ག་འདྲ་ཅིག་གི་འོག་ནས་འགྲོ་དགོས་ཐུག་གི་ཡོད་རེད། འདི་ཚོ་བསམ་བློ་བཏང་དགོས་རེད་བ། ང་ཚོ་དེ་གལ་ཆེ་ཤོས་འདི་ཨ་རི་དང་པོ་བཙན་བྱོལ་ནང་སླེབས་པ་ནས་1959་ནས་ཕྱིན་ནས་1973་བར་དུ་ཅིག 73 74་བར་དུ་ཅིག་ང་ཚོ་རང་བཙན་རང་ཨུ་ཚུགས་བརྒྱབ་ནས་འགྲོ་རེད་མ་གཏོགས་ཅིག་གི་དེ་ལ་ཡང་སྐད་ཆ་གཉིས་ཡོད་མ་རེད་བ། ད་བཙན་བྱོལ་ནང་སླེབས་ནས་ལོ་20། ག་ཚོད་ད་59་ནས་73་ཟེར་ཙམ་པ་ལོ་14་15་ཅིག་འདིའི་གི་དུས་ཡུན་རིང་ག་ལ་ཡ་བོད་ནང་ལོགས་ལ་གནས་ཚུལ་ག་རེ་ག་རེ་བྱུང་བ་རེད། ང་ཚོ་ཚང་མ་ལོག་ཤེས་ཀྱི་ཡོད་རེད། ལྷག་པར་དུ་འདི་སྒང་ལ་རིག་གནས་གསར་བརྗེ་གི་ལོ་10་དེ་བྱུང་བ་རེད་བ། རིག་གནས་གསར་བརྗེ་གི་ལོ་10་དེ་སྐབས་དེ་ལ་ང་ཚོ་ད་ལྟ་འདི་རྒན་པ་བྱུང་བའི་ཚང་མ་ལ་ང་ཚོ་དེ་རྒྱ་གར་ནང་བསྡད་ཡོད་རེད། སྐབས་དེ་དུས་ཚང་མ་ང་ཚོ་བོད་ནང་ལ་ཕར་འབྲེལ་བ་བྱེད་ཐུབ་ཀྱི་ཡོད་རེད་པས། བོད་ནས་ཚུར་གནས་ཚུལ་ཡོང་ཐུབ་ཀྱི་ཡོད་རེད་པས། བོད་ནང་ལོགས་ལ་ག་རེ་ཆགས་མ་ཆགས་བོད་ཟེར་མཁན་དེ་ཆགས་དང་འཇིག་གི་གནས་སྟངས་ཅིག་དང་སླེབས་བསྡད་ཡོད་རེད་བ། གནས་དང་མི་གནས་ཟེར་ཡ་ཅིག་དང་སླེབས་བསྡད། ད་འདི་སྒང་ལ་ཡང་ད་དུང་ཨུ་ཚུགས་བརྒྱབ་ནས་སྔས་མ་གི་སྲིད་བྱུས་ད་ག་རང་སྒང་ལ་འགྲོ་བསྡད་པ་ཡིན་ན་འཛམ་བུ་གླིང་ལ་སྙོབ་ས་རག་གི་ཡོད་མ་རེད། ཁྱེད་རང་ཚོ་གཟིགས་དང་། རྒྱལ་བ་རིན་པོ་ཆེ་59་ནས་བྱས་ནས་ཕྱི་རྒྱལ་ལ་ག་བ་ག་བ་ཕེབས་འདུག 67་ལོ་ལ་ཡང་ཨེ་ཤེ་ཡ་གི་ལུང་པ་ཁ་ཤས་ཤིག་ནང་ལ་ཕེབས་བྱུང་བ་རེད། དེ་ནས་73་ལོ་ལ་གཞི་ནས་ཡོ་རོབ་ལ་ཆིབས་བསྒྱུར་གནང་ཡ་རག་ཨ་མི་རི་ཀ་ལ་1979་ལོ་བར་དུ་ཆིབས་བསྒྱུར་གནང་ཡ་རག་ཡོད་མ་རེད། ང་ཚོ་འཛམ་བུ་གླིང་ག་པར་འབྲེལ་བ་བྱེད་ས་རག་གི་འདུག་ང་ཚོ་དེ་བོད་པ་ཁྲི་བརྒྱད་བརྒྱད་ཁྲི་ལྔ་སྟོང་ཅིག་སྐབས་དེ་དུས་ཚང་མ་ཡོང་ཡོད་ལབ་གི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་སྔ་རྗེས་ལ། ང་ཚོ་ཡོང་བསྡད་མཁན་ཚོ་ང་ཚོ་ག་རེ་འཇོན་གི་ཡོད། འཛམ་བུ་གླིང་ནང་ལ་འགྲེལ་བཤད་རྒྱག་ཡ་དང་དེ་ཚོ་ང་ཚོ་ག་རེ་འཇོན་ཐུབ་གི་ཡོད། གནས་སྟངས་ཁག་པོ་ཞེ་པོ་ཅིག་བོད་ལ་བོད་ནང་ལ་བོད་མི་བོད་མི་ཟེར་ཡ་དང་བོད་མི་རིགས་ཀྱི་ངོ་བོ་སྐད་ཡིག་དང་ཆོས་དང་རིག་གཞུང་ཟེར་ན་ཚང་མ་ལོ་རྩ་མེད་བཏང་བའི་སྐབས་དེ་དུས་རེད་བ། དེ་འདྲའི་གནས་སྟངས་ཅིག་གི་འོག་ལ་བོད་ཟེར་མཁན་དེ་ཁོ་རང་མ་ལྷག་པ་ཡིན་ན། བོད་རྒྱལ་ཁབ་ཟེར་མཁན་དེ་ག་རེ་བཟུང་བ་ཡོད། རང་བཙན་ཟེར་དེ་ག་རེ་བཟུང་བ་ཡོད། འདི་རྒྱལ་ཁབ་གཞན་པ་ཚོ་གིས་ངོས་ལེན་བྱེད་དང་མི་བྱེད་ལབ་ཡ་དེ་གནས་སྟངས་གཅིག་ཡོད། ད་ལྟ་ཡིན་པ་ཡིན་ནའི་ང་ཚོ་འགྲེལ་བཤད་ག་ཚོད་བརྒྱབ་འགྲོ་བསྡད་དགོས། བོད་ལོ་རྒྱུས་ཐོག་ནས་རང་བཙན་ཡིན་ང་རང་ཚོས་ཤེས་ཀྱི་ཡོད། ང་ཚོས་ཤེས་ཀྱི་ཡོད་པ་ནང་བཞིན་བྱས་ནས་མི་ལ་ཕར་འགྲེལ་བཤད་རྒྱབ་ཐུབ་དགོས་ཀྱི་རེད་ཟེར་ན། བཀའ་ཤག་གི་ཐབས་ཤེས་འདི། བཀའ་ཤག་གི་ཐབས་ཇུས་བཏོན་ཡ་སྲིད་ཇུས་འདི་དབུ་མའི་ལམ་སྲིད་ཇུས་འདི་གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་ཇུས་རེད། ང་སྲིད་སྐྱོང་ཡིན་བསམ་འགྱུར་བ་བཏང་ཡ་ཡོད་མ་རེད། ང་ད་རིང་འདིར་ཡོང་ཡ་དེ་ང་འོས་བསྡུ་ཆེད་དུ་ཡོང་གི་ཡོད་མ་རེད། ད་ང་གཞུག་མ་འོས་འཕེན་རོགས་བྱེད་ན་ང་ཡོང་གི་ཡོད་མ་རེད། ང་དེ་འོས་བསྡུ་ཆེད་དུ་ཡོང་མེད། ངས་སྔོན་མ་ཁས་ལེན་བྱས་ཞིག་འདུག་དེ་ང་ཐེངས་མ་གཉིས་བཅར་གྱི་ཡིན་ཟེར་ན་ངས་ཐེངས་མ་གཉིས་པ་དེ་བཅར་ཡིན་ཞེས་ལབ་ཀྱི་ཡོད་མ་གཏོགས་ཅིག་གིས་ད་རིང་འདིར་ཁྱེད་རང་ཚོ་ང་ལ་འོས་འཕེན་རོགས་བྱེད་ཟེར་ངས་ལབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་གནད་དོན་འདི་གི་ཚང་མ་ལོ་ཤེས་ནས་རྒྱ་ཆེ་ས་ནས་ཤེས་ནས་རྒྱལ་བ་རིན་པོ་ཆེ་གི་གོམ་སྟབས་དེ་འདྲ་ཞིག་ག་རེ་བྱས་ནས་སྐྱོང་དགོས་ཐུབ་པ་རེད་ཟེར་ཡ་འདི་བསམ་བློ་ལ་ཉར་ནས་ཨ་ནི་ང་ཚོ་སྐད་ཆ་བཤད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས། ཨ་ནི་སྤྱི་ཚོགས་ནང་ལོགས་ལ་མི་མང་འདི་འདྲ་བཤད་མཁན་བྱུང་བ་རེད་བ། རྒྱལ་བ་རིན་པོ་ཆེ་རང་བཙན་བཙོངས་པ་རེད་ཟེར་བཤད་མཁན་འདི་འདྲ་བྱུང་བ་རེད་བ། དེ་ཚོ་བཤད་པ་ཡིན་ན་དབུ་ཁྲིད་ཅིག་ཡིན་པ་ཡིན་ནའི་དགོངས་པ་བཞེས། དགོངས་པ་བཞེས་ལ་ཡང་ཁྱད་པར་བཟོ་གི་རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་འདི་ཚོ་ཆ་ཚང་དེ་བསམ་བློ་ཡག་པོ་བཏང་ནས། སྐབས་དེ་དུས་ཙམ་པ་ང་ཚོ་རྒྱལ་སྤྱི་ལ་སྙོབ་ཐུབ་ཀྱི་ཡོད་མ་རེད། ད་79་ནས་གཞི་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀ་ལ་ད་ཐེངས་མ་གཅིག་གཉིས་ཆིབས་བསྒྱུར་གནང་བྱས། ཨ་ནི་87་ལོ་ལ་ཐེངས་དང་པོ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ནས། སྐབས་དེ་དུས་ཙམ་པ་ང་ཚོ་གྲོས་ཚོགས་གོང་འོག་གཉིས་ནང་ལོགས་ལ་གྲོས་ཚོགས་འཐུས་མི་10་ཙམ་ཡག་པོ་ངོ་ཤེས་ཀྱི་ཡོད་མ་རེད། ཨ་མི་རི་ཀ་ནང་ལོགས་ལ། ང་ཚོ་ཨ་མི་རི་ཀ་གི་འབྲེལ་བ་ད་ཡོད་རེད། 1900་ཆུ་བཞི་སྒང་དྲུག་སྐབས་ནས་ཅིག་ཡོད་རེད། CIA ཊེ་ནིང་བྱས། གཅིག་བྱས་ན་ཁྱེད་རང་ཚོ་ལས་ངས་དེབ་མང་ང་ཀློག་ཡོད། ཆུ་བཞི་སྒང་དྲུག་སྐོར་ལ། ཨ་མི་རི་ཀའི་གཞུང་གི་ཡིག་ཆ་ནས་བཏོན་བཞིན་པའི་མང་པོ་ཅིག་དེབ་བྲིས་བཞག་དེ་འདྲ་ཡོད་རེད། ངས་ཀློག་ཡོད། ཡིན་ནའི་དེ་ཚོ་ཚང་ཀ་དེ་ང་ཚོ་འབྲེལ་བ་ཞིག་ད་79་ནས་གཞི་ནས་འབྲེལ་བ་བསྐུར་ཚེ་ད་87་ལོ་ལ་གཞི་ནས་དོན་ཚན་ལྔ་དེ་ད་དབུ་མའི་ལམ་ཟེར་དུས་ག་རེ་ཡིན་ཟེར་དུས་ཙམ་པ་ལ་ཡ། འདུག་ཅིག་སྟོན་མ་ཡོང་པ་ཡིན་ན་ང་ཚོ་ད་ལྟ་འདི་ལ་འཛོམས་ནས་ང་ཨ་མི་རི་ཀར་ཕྱིན་ཡིན། ཨ་མི་རི་ཀར་རོགས་དངུལ་དེ་འདྲ་ཞིག་ཡོང་གི་འདུག་རྒྱལ་ཁབ་དེ་ག་ཅིག་གི་རྒྱབ་སྐྱོར་རག་སོང་ལབ་ཡ་ཚང་མ་རྨང་གཞི་དེ་ནས་བརྟེན་ནས་ཡོང་གི་ཡོད་རེད། ད་ང་ཚོ་ཕར་སྙོབ་ཐུབ་པ་རྒྱུ་མཚན་ཙམ་ཅིག་བོད་པ་ལ་རང་བཙན་རེད། བོད་ཀྱི་གནད་དོན་ཡག་པོ་ཧ་གོ་མཁན། བོད་རང་བཙན་རེད། བོད་ལ་རྒྱབ་སྐྱོར་ཡོད་ཟེར་མཁན་ཚོ་ཆབ་སྲིད་ཀྱི་མི་སྣ་ཡོད་རེད། ཡིན་ནའི་གཞུང་གི་ངོ་བོ་ཐོག་ནས་ང་ཚོར་དེ་འདྲ་བྱེད་མཁན་ཡོད་མ་རེད། དེ་ང་ཚོ་ཤེས་དགོས་རེད་པ། ང་འཛམ་བུ་གླིང་སྐོར་རྒྱག་འགྲོ་བསྡད་ཡོད། དེ་ཡིན་དུས་ཚང་མ་ང་རང་ཚོ་གི་གནས་བབ་དང་གནས་སྟངས་འདི་ཡག་པོ་ཤེས་ནས་ཨ་ནི་གོམ་པ་ག་འདྲའི་རྒྱག་དགོས་ཀྱི་ཡོད་མེད་དེ་ད་ལྟ་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་སྟངས་འདི་འཛམ་བུ་གླིང་གི་ཧོན་འཐོར་དགོས་རེད། ང་ཚོ་སྤྱི་ཚོགས་འགྲིག་གི་ཡོད་མ་རེད་ད། དེ་ཡིན་དུས་ཚང་མ་འདི་ཚོ་གནས་སྟངས་འདི་ཤེས་པའི་ཐོག་ནས་བྱས་པ་ཡིན་ན། ཨ་ནི་དབུ་མའི་ལམ་ཟེར་དེ་དགོས་པ་རྒྱུ་མཚན་ཆ་ཚང་གཅིག་རྟོགས་ཐུབ་ན་ཨ་ནི་ད་ལྟ་ནང་བཞིན་གསུང་དགོས་ཡ་གི་གནས་སྟངས་འདི་ཡོད་མ་རེད། སྤྱིར་བཏང་མི་སུ་ཡིན་པ་ཡིན་ནའི་རང་བཙན་འདོད་ཀྱི་རེད་བ། རྒྱལ་བ་རིན་པོ་ཆེ་ཡིན་ནའི་རང་བཙན་འདོད་ཀྱི་རེད་ཟེར་གྱི་གཞན་པ་ཚོས་བཤད་བསྡད་ཀྱི་ཡོད་རེད། སྐུ་མདུན་ཡིན་ནའི་གནང་ཡ་ཡོད་ན་འདི་གནང་གི་རེད་བ། སྐུ་ལས་སྐྱོན་བཞུགས་རེད་བ། ཡིན་ནའི་ད་འཛམ་བུ་གླིང་གི་གནས་སྟངས་འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་རེད། རྒྱ་གར་གཞུང་གིས་ལངས་ཕྱོགས་ག་འདྲ་ཟིན་གྱི་འདུག་ང་ཚོ་གནས་ཡུལ་ཁོ་རང་གཞུང་ཁོ་རང་གི་ལངས་ཕྱོགས་ག་འདྲ་ཟིན་གྱི་འདུག་ལངས་ཕྱོགས་གཞན་པ་ཅིག་ཟིན་པ་ཡིན་ན་ང་ཚོ་འཛམ་བུ་གླིང་གཞན་པ་ལ་སྙོབ་ས་རག་ས་རེད་རག་ས་མ་རེད། དེ་ཚོ་བསམ་བློ་བཏང་བ་ཡིན་ན། ད་ལྟ་སྙོབ་ས་ཅིག་རག་གི་འདུག་བ། གོམ་པ་རྒྱབ་ས་ཅིག་རག་གི་འདུག་བ། ངས་ཐེངས་མ་ཁ་ཤས་ཅིག་ལབ་ཡོད། བསམ་བློ་བཏང་གི་ཡོད་མེད་ཧ་མ་གོ། རེད་བ། ངས་ག་རེ་ལབ་ཡོད་ཟེར་ན་ད་ལྟ་བཀའ་ཤག་གི་སྲིད་བྱུས་ཟིན་མཁན་ཐབས་ཇུས་སྲིད་བྱུས་འདི་དབུ་མའི་ལམ་སྲིད་བྱུས་རེད། འདི་བཀའ་ཤག་གིས་འགྱུར་བ་བཏང་ཡ་ཡོད་མ་རེད། ཡིན་ནའི། སྲིད་བྱུས་འདིའི་འོག་ནས་བཀའ་ཤག་གི་ད་ལྟ་ཐབས་ཇུས་འདི་གིས་མ་འོངས་པ་ལམ་ཁ་མང་པོ་སྒོ་ཕྱེ་གི་ཡོད་རེད་ད་ཟེར་ནས་ངས་ལབ་ཡོད། ད་ ད་འདི་སྒོ་ཕྱེ་སྟངས་འདི་ག་རེ་བཤད་དགོས་མིན་ད་རིང་ངས་གཅིག་གཅིག་གཉིས་གཉིས་ལབ་བསྡད་དགོས་དགོས་ན་ཆོ་སི་མི་འདུག་བ། བསམ་བློ་བཏང་དང་སྒོ་ག་འདྲ་ཕྱེ་ཐུབ་ཀྱི་རེད་ཕྱེ་ཐུབ་ཀྱི་མ་རེད་ལབ། བྱས་ཙང་ངས་གང་གི་དཔེ་བཞག་ཡས་དེ། ཆུ་ཅིག་བརྒལ་དགོས་ཀྱི་ཡོད་ན་ཆུ་ཁ་བར་དུ་ང་ཚོ་གཅིག་པ་རེད་འདུག་བ། དབུ་མ་རང་བཙན་གཉིས་ཀ་ཐབས་ཤེས་བྱས་གཅིག་པ་རེད་འདུག་རྒྱལ་ཁབ་ཚང་མ་ལོ་ལ་བོད་དེ་ལོ་རྒྱུས་ཡིན་པའི་རང་བཙན་གྱི་རྒྱབ་སྐྱོར་དགོས་ཡས་དེ་ང་ཚོ་གཅིག་པ་རེད་འདུག་བ། ཆུ་ཁ་ལ་སླེབས་དུས་ཙམ་པ་མ་འོངས་པ་ཆབ་སྲིད་ཀྱི་གནས་སྟངས་འཛམ་བུ་གླིང་གི་ཆབ་སྲིད་གནས་སྟངས་ག་རེ་ཆགས་འགྲོ་ཡོད་མེད་ད་ལྟ་ང་ཚོ་ཤེས་ཐུབ་ཀྱི་མ་རེད། སྐབས་དེ་དུས་ཀྱི་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་ལ་དཔག་པའི་ནི་ང་ཚོ་གོམ་པ་ག་འདྲ་ཞིག་རྒྱག་དགོས་ཀྱི་འདུག་འདི་ལྟ་ས་ཞིག་རེད། འདི་ད་ངས་དམག་དམག་བྱིན་གྱིས་བྱིན་ནས་བཤད་མ་དགོས་པ་བྱས་ལབ་ཀྱི་ཡོད་ད། སྒོ་མང་པོ་ཕྱེ་གི་ཡོད་རེད་ལབ་ཡ་དེ་གང་བསམ་བློ་བཏང་ཨ། དེ་ཚོ་རྒྱུ་མཚན་མང་པོ་ཅིག་རྒྱལ་བ་རིན་པོ་ཆེ་གིས་མི་ད་ག་འདུག་ཟེར་ནས་སྣང་མེད་བྱས་བྱས་འདུག་སེ་མ་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་ལ་ཕེབས་དགོས་ཡ་ད་ག་རང་བོད་ཆོལ་ཁ་གསུམ་གྱི་མི་མང་ཚང་མ་ལ་གཅིག་ནས་གཅིག་མཉམ་སྐྱིད་ནས་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་དགོངས་པ་དེ་བཞེངས་ཡིན་ཟེར་ནས་སྐུ་མདུན་གསུང་གི་ཡོད་རེད། ང་ཚོས་ད་ག་རང་ཧ་གོ་གི་འདུག་བ། འདི་ཚོ་ང་ཚོ་གནས་ཚུལ་ཤེས་པའི་ཐོག་ནས་གསུང་དགོས་ཀྱི་རེད། ད་ད་ལྟ་ང་ལ་ཡ་དྲི་བ་གཅིག་འདི་མ་འཛམ་བུ་གླིང་གཙོ་བོ་དེ་འཛམ་བུ་གླིང་གི་ཆབ་སྲིད་ལ་རག་ལས་ཡོད། ང་ཚོ་གཅིག་པོ་གི་རང་དབང་གི་ཐོག་ནས་བྱས་ཡོད་པ་ཡིན་ན་ང་ཚོ་ད་ལྟ་བར་དུ་བོད་ལོག་ཚར་བ་ལོ་65་བཙན་བྱོལ་ནང་ག་ཚོད་བསྡད་དགོས་རེད། ང་ཚོ་གཞན་པ་ལ་རེ་བ་བཅོལ་བསྡད་དགོས་ཀྱི་འདུག་བ། རེ་བ་བཅོལ་དགོས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་རེ་བ་རྒྱབ་ས་དང་གནས་སྟངས་ག་རེ་ཆགས་ཀྱི་འདུག་ད་ལྟ་འདྲ་པོ་བྱས་ནས་འཁྲུག་པོ་ག་ཚོད་འདུག་ཟེར་ངས་ལབ་ཀྱི་འདུག་བ། ཉི་མ་རེ་རེ་རེ་ནང་གནས་ཚུལ་གསར་པ་ག་རེ་ཐོན་དགོས། འཛམ་བུ་གླིང་ཁ་ཕྱོགས་ག་བ་ག་བ་འགྲོ་གི་ཡོད་མེད་ཧ་གོ་གི་མི་འདུག་བ། ཕྱོགས་གཅིག་ནས་བལྟས་བསྡད་པ་ཡིན་ན་གནས་ཚུལ་འདུག་འཇམ་པོ་འདྲ་ཅིག་ལྷག་བསྡད་པ་ཡིན་ན་བོད་པ་ལ་ཁེ་ཕན་མེད་འགྲོ་བསམ། འདི་ང་ཚོ་བོད་པ་ལ་ཁེ་ཕན་ཞིག་ཡོད་མ་རེད། Status quo ལབ་ཡ་དེ་རེད། Status quo དེ་སྔོན་མ་ནང་བཞིན་འགྲོ་བསྡད་ཡ་རེད། ང་ཚོའི་ཞུ་གཏུག་ཅིག་བྱེད་བྱེད་འགྲོ་བསྡད་ཡ་རེད། ཡིན་ནའི་འཛམ་བུ་གླིང་ལ་ཡོ་ལང་ཆེན་པོ་ཅིག་བྱུང་ན་ང་ཚོ་ལ་གོ་སྐབས་མི་འདྲ་དེ་ཡོང་སྲིད་ཀྱི་རེད་བ། འདི་སུ་གཅིག་གིས་rule out བྱེད་དགོས་མ་རེད། ཡིན་དུས་ངས་སྒོ་མང་པོ་ཅིག་ཕྱེ་ཡོད་ད་ལབ་དགོས་ཡ་རེད། རྒྱུ་མཚན་འདི་ད་ཁྱེད་རང་ཚོ་ང་ལ་ཨུ་ཚུགས་བརྒྱབ་ནས་མང་པོ་ཞེ་པོ་ཅིག་བྲིས། ངའི་ཁ་ནས་མ་གོ་བ་གཞན་པ་ཅིག་ཐོན་པ་ཡིན་ན་ནི་ཡང་གནས་ཚུལ་ཁག་ཁག་ཆགས་ཡོད། འདི་དགོས་ཡ་མ་རེད། རེད་བ། འོ་འདི་གི་གནས་སྟངས་རེད། ད་དེ་ནས་ད་ལྟ་ཆོས་ཚོགས་ཀྱི་ཚོགས་ཆེན་འདི་ལ་ངས་གྲོས་ཆོད་གསུམ་ལབ་ཡ་དེ་གཅིག་ནི་ཁ་ཆེན་རྒྱལ་བ་རིན་པོ་ཆེ་གི་བརྙན་འཕྲིན་བཀའ་སློབ་ཕེབས་བཞག་པ་འདི་ཨ་ནི་བཀའ་གང་གནང་པ་དེ་ག་རང་ལ་ཡ་རྒྱབ་སྐྱོར་ཡོད་ཕྱིན་ནི་བསྟན་བདག་བླ་ཆེན་རྣམ་པ་ཚང་མ་ལོག་གི་འདིར་གྲོས་ཆོད། གཉིས་པ་འདི་ཨ་ནི་རྒྱ་ནག་གི་ངན་ཇུས་བསྒྲིགས་པ་ཡིན་ན་ཨ་ནི་འདི་ལ་ནམ་ཡང་ངོས་ལེན་བྱེད་ཀྱི་མེད་ཟེར། ད་གསུམ་པ་འདི་ཨ་ནི་མཚན་སྨད་ཞུ་བའི་སྐོར་དེ་རེད། ད་ལྟ་ཁྱེད་རང་གི་དོན་ཚན་འདི་སྐད་ཞིག་ཡ། ད་སྐུ་མདུན་གྱིས་མར་གནང་བཞག་པའི་རྩ་ཆེན་པོ་རེད་ཟེར། དེ་སྐུ་མདུན་གྱིས་མར་གནང་བཞག་པའི་དབུ་མ་ཡང་ཡོད་རེད། དམངས་གཙོ་ཡོད་རེད། ཚང་མ་ཡོད་རེད། འདི་ནང་ལོགས་ནས་ད་འདི་རྩ་ཆེ་ཤོས་རེད། འདི་མ་གཏོགས་གཅིག་གི་ཆབ་སྲིད་ནང་ཡང་འདི་འཛམ་བུ་གླིང་ནང་འགྱུར་བ་འགྲོ་གི་ཡོད་རེད་བ། ཆབ་སྲིད་ཀྱི་འགྱུར་བ་འགྲོ་དུས་ཙམ་པ་ལ་དེ་སྐབས་དེ་ལ་ད་གིན་ངས་ལབ་བསྡད་རེད། ང་ཚོ་བཀའ་ཤག་གིས་བྱེད་དགོས་ཡ་དང་བོད་མིའི་སྒྲིག་འཛུགས་ཀྱིས་བྱེད་དགོས་ཡ་དེ་མ་འོངས་པ་རྒྱ་ནག་ལ་ག་རེ་ཆགས་སྲིད་ཀྱི་རེད་ཟེར་ཡ་དེ། འདི་ང་ཚོ་ཞིབ་འཇུག་བྱེད་དགོས་རེད། ད་ལྟ་ནས་འདི་ང་ཚོ་ལས་ཀ་འགོ་ཚུགས་ཀྱི་ཡོད། དེ་ཡིན་ཙམ་པ་འདི་གཞུང་གི་མཚན་ལ་ཡང་སྦྱར་བ་རེད། ད་དགའ་ལྡན་ཕོ་བྲང་གི་གཞུང་། ད་ལྟ་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་ཟེར་ཡ་དེ་སྤྱི་ནོར་༸གོང་ས་ཆེན་པོ་མཆོག་སྐུ་སྒེར་གྱི་བླ་བྲང་ཞིག་ཆགས་ཡོད་རེད། དེའི་ནང་ལོགས་ལ་ཚོགས་མི་ཕལ་ཆེར་སྔོན་མ་ཡིན་ན་11ཡོད་རེད། ད་ལྟ་བཞི་བསྣན་བཞག་ཡོད་རེད། བཞི་བསྣན་བཞག་ཡོད་ཚང་མ་ལོ་བླ་མ་ལུང་གསུང་བ་དེ་འདྲ་ཤ་སྟག་རེད། དེ་ཡིན་ཙམ་པ་འདི་ག་འདྲས་གནང་མ་གནང་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་ཐག་ཆོད་ཀྱི་རེད་མ་གཏོགས་ཅིག་གིས་འདི་ང་ཚོ་ང་འདྲ་བོ་ཅིག་ན་ཁྱེད་འདི་འདྲའི་ལག་པ་འཆང་ཡ་བློ་ཁོག་མེད། རེད་བ། འཆང་རྩིས་མེད། དགའ་ལྡན་ཕོ་བྲང་དང་བཀའ་ཤག་གི་བར་ལ་ས་མཚམས་ཀྱི་ང་ཚོས་ཟིན་གྱི་ཡོད་རེད། དེ་ང་ཚོ་ཏག་ཏག་ཟིན་ནས་བསྡད་དེ། ཕར་ཡང་གནས་མོ་བ་སྤྱི་འཐུས་མཉམ་དུ་ཡིན་ནའི་རེད། ཁྲིམས་ལུགས་དབང་འཛིན་མཉམ་དུ་ཡིན་པ་རེད། དགའ་ལྡན་ཕོ་བྲང་མཉམ་དུ་ཡིན། སྒྲིག་འཛུགས་རེ་རེ་རེ་ཚང་མ་ལོ་སོ་སོ་གི་ས་མཚམས་ཀྱི་ཡོད་རེད། དེ་ཏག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 ་ཟིན་བྱས་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་ཡང་མ་འོངས་པ་ཡང་སྲིད་རྩད་གཅོད་བྱས་དེ་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས། ད་ལས་དགའ་ལྡན་ཕོ་བྲང་Trust of His Holiness the Dalai Lama འདི་གི་འགན་འཁྱེར་གྱི་རེད་ཟེར་ནས་གསུང་གི་ཡོད་པ། ད་འདི་ལ་བསྟན་བདག་བླ་ཆེན་རྣམ་པ་ཚང་མ་ལོག་ག་མོས་མཐུན་གནང་གི་ཡོད་རེད། ད་ང་ཚོ་འདྲ་པོ་འདི་ག་འདྲས་སྐྱོན་བརྗོད་བྱེད་དགོས། གཅིག་གིས་འགན་འཁྱེར་དགོས་པ། གཅིག་འགན་མ་འཁྱེར་བ་སུས་འགན་འཁྱེར་གྱི་རེད། བྱས་ཙང་ད་ལྟ་གི་མི་ཡོད་པ་དེ་ཚོ་ཐབས་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་གིས་ལོ་130བར་དུ་བཞུགས་ཀྱི་ཡིན་གསུང་གི་ཡོད་རེད། 113བར་དུ་བཞུགས་པ་ཡིན་ནའི་ད་རིང་རྩིས་ལ་ལོ་20རེད། ད་ལྟ་དགའ་ལྡན་ཕོ་བྲང་གི་མི་ཚོར་ལྟ་ཡ་གང་ཡང་ཡོད་མ་རེད། ད་ལྟ་དགའ་ལྡན་ཕོ་བྲང་གི་ཡོད་དེ་གི་མི་ཚོ་ལོ་20གི་རྗེས་ལ་ལྷག་གི་རེད་ལྷག་གི་མ་རེད། འགྱུར་བ་ག་འདྲས་ཅིག་འགྲོ་གི་རེད། དེ་ཚང་མ་ལྟ་ཡ་རེད་མ་གཏོགས་ཅིག་སྒྲིག་འཛུགས་ཁོ་རང་ནས་སྐུ་མདུན་གྱི། སྲིད་སྐྱོང་ལགས་བཀྲ་ཤིས་བདེ་ལེགས་རེད། ནི་ང་ཇི་ལྟར་ནས་བིན་ནི་ཡིན་རེད་བ། ང་མིང་ཀུན་སྤྱོད་བསམ་གཏན་ལགས་རེད་བ། ང་ནང་ཆེན་ནས་ཡིན་འོ་དེ་ཞུ་ཡས། ཡིན་སྲིད་སྐྱོང་ལགས་ལ་འབོད་སྐུལ་གཉིས་ཞུ་ཡས་རེད་བ། འབོད་སྐུལ་དང་པོ་དེ་ག་རེ་ཞུ་ཡས་ལབ་ན། ང་ཚོ་ཕྱི་རྒྱལ་ཁབ་ལ་ད་ཨ་ནི་མ་ད་རྒྱ་གར་ལུང་པ་ནས་བུ་ཚ་བུ་མོ་མང་པོ་ཞིག་འདུག་རེད་བ། པེ་ཤག་འབུམ་མང་པོ་དེ་ནས་འབུམ་60་70་དེ་འདྲ་ཕར་འདུག་རེད་བ། ཕྱི་རྒྱལ་ཁབ་ལ། ཨེ་ཕ་གི་ལ་ཕར་མེད་ཅོག་ཚུར་མེད་ཅོག་མི་མང་པོ་ཞིག་ཉར་གྱི་འདུག་བ། དེ་ག་ལ་འདི་ཐུགས་བསམ་རྒྱ་ཆེན་པོ་ཞིག་བཞེས་རོགས་གྱིས་ལ་འདི་འབོད་སྐུལ་ཞུ་ཡས་དང་པོ་དེ། གཉིས་པ་དེ་ག་རེ་ཞུ་ཡས་ལབ་ན་དེ་ང་ཚོ་དེ་ལ་རོ་སྡེར་ནང་བཞི་ཡོད་རོ། སྡེར་ནང་བཞི་ལ་གོ་རྩེད་མོ་གི་ཐང་སྟེང་རོ་ཕུཊ་བོལ་རྩེད་ས་གི་ཐང་སྟེང་ཅིག་ཡོད་ན་ཡག་པོ་འདྲ་ཞིག་འདུག་བསམ་གི་འདུག་ག་རེ་ཟེར་ན་ང་ཚོ་མ་འོངས་པ་སོན་རྩ་དེ་ཚོ་མང་ཆེ་ཅིག་འདི་ཁྲོམ་ལ་དཔེ་འདུག་དེ་མོ་ནས་ད་རྩེད་མོ་རྩེད་ས་འགྲོ་ཅིག་ན་མགོ་ཐུག་ས་བྱེད་དགོས་འདི་ཡག་པོ་ཞིག་འདུག་ཐུགས་རྗེ་གནང་། དེ་ནས་ལྟ་བ་རྒྱལ་བའི་བཀའ་ཤར་བསྐྱོད་བྱེད་མཁན་མི་ཞིག་ཡིན། ད་ང་རང་ད་དུས་ག་རེ་ཞུ་ཡ་ཡོད་ཟེར་ན་ད་ཚོད་ཀྱང་སྲིད་སྐྱོང་ད་ལྟ་དེ་ཁ་གཏད་ཆེན་པོ་གཉིས་བཏོན་གནང་སོང་། དེའི་ནང་བོད་ཀྱི་ལོ་རྒྱུས་དང་དེ་འདྲ་ལྟ་ཡོད་པ་དང་། ཨ་ནི་ང་རང་སྔོན་མ་ཁྱེད་རང་གི་སློབ་སྦྱོང་སྤྲད་དུས་ཀ་ནས་བོད་རང་བཙན་ཡིན་པའི་ལོ་རྒྱུས་དེ་རྒྱལ་དར་དང་པེ་ཤག་དང་སྦྲགས་དང་དེའི་སྐོར་ལ་གསུང་མྱོང་ཞིག་བྱས་ཙང་། ད་ལྟ་ང་ཚོ་ལ་བོད་ཤེས་ཚད་ཡོད་མཁན་ལ་ད་དེ་གལ་ཆེན་པོ་དེ་འགྲིག་ཡོད་ས་རེད། དཔེར་ན་ང་ལྟ་བུ་ཤེས་ཚད་མེད་དེ་སློབ་སྦྱོང་སྐྱོ་བོ་ཡིན་བསྡད་མཁན་དེ་སུ་ཇཱ་ཚོགས་འགྲོ་བསྡད་མཁན་དང་ཨ་ས་ལ་སླེབས་དུས་ཁར་ཨིན་ཊར་བིའུ་བྱེད་དུས་རྒྱ་གར་ཨིན་ཊར་བིའུ་བྱེད་དུས་ལན་རྒྱག་ཁག་པོ་ག་རེ་འདུག་ཟེར་ན། རང་བཙན་ཡིན་པ་དེ་ལྷ་ཐོ་ཐོའི་གཉེན་སྟོན་དང་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེ་བཙན་ང་ཚོས་ལབ་ཐུབ་ཀྱི་འདུག་དུས་རིང་དུས་ཚོད་ག་ཚོད་ཡིན། དུས་རབས་ག་ཚོད་ཡིན་འདི་ཚེས་གྲངས་ལབ་ཐུབ་ཀྱི་འདུག་དེ་ནས་ཚུར་ད་ལྟ་ང་ཚོ་ཆིངས་ཡིག་བཞག་རྒྱུ་དུས་ཚོད་དེ་ཨ་ནི་ཏ་རིག་ཚེས་གྲངས་ལབ་ཐུབ་ཀྱི་འདུག་ངས་ཚོས་ང་དེ་འདྲའི་དཀའ་ངལ་འཕྲད་མྱོང་ཡོད། བྱས་ཙང་ད་ལྟ་སྲིད་སྐྱོང་གི་དེའི་ཐོག་ལ་ཨ་ནི་རྒྱལ་དར་དང་འདི་ཡོད་པ་ནང་བཞིན་གྱི་གསལ་བཤད་ཅིག་འདི་འདྲའི་ཐོག་ཚེས་གྲངས་དང་དུས་ཚོད་མཐུན་པའི་ང་ཚོའི་བོད་ས་མ་ཤོར་ནས་བར་དུ་གཅིག་བྱས། ས་ཤོར་རྒྱ་གར་སླེབས་པའི་གནས་ཚུལ་འདི་ནས་གཅིག་བྱས། དེ་འདྲའི་མདོར་བསྡུས་དེབ་ལྟ་བུ་ཆུང་ཆུང་ཅིག་ཆུ་ཚོད་10་20་ཞིག་ནང་དུམ་ཚུགས་པ་ཅིག་ཨོ་འདི་འདྲ་ཐུང་གུ་དེ་འདྲ་བྱས་ན་ད་དེང་སང་པིག་ཅར་དང་ཊི་ཝི་དང་མོ་བེལ་གྱི་ཡོད་ད་དེ་འདི་དེབ་དེ་ཀློག་མཁན་ཡོད། བསམ་ཡག་པོ་བཏང་ནས་ཀློག་མཁན་དགོས་མི་ཆགས་པ། དཔེ་ནི་ལྟ་བུ་ཆུང་ཆུང་ཡིན་ན་ཀློག་བདེ་པོ་ཞིག་འདུག་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ལ་དགེ་ལེགས་བཀྲ་ཤིས་ཡིན། ང་བོད་གྲོས་ཚོགས་ནས་འདི་བལྟས། ཨ་ནི་ངས་ད་རིང་བཀའ་འདྲི་ཞུ་ཡ་ལ་ཨ་ནི་ད་ལྟ་བཀའ་ཤག་སྐབས་16་པ་གི་སྐབས་ལ་ཨ་ནི་ཅིག་གི་བཀའ་ཤག་སྐབས་15་དང་14་ནང་བཞིན་བྱས་ནས་འགྲོ་སོང་དང་ཆ་ཚང་མི་མང་ལ་དེ་བ་ལ་ས་གནས་ལ་ཅིག་ཕན་ཐོགས་ཡ་གི་སྔས་མ་ལས་ཨ་ནི་མ་མང་ན་མ་ཉུང་བ་ཅིག་བཏང་གནང་སོང་ཞུ་ཡ་ཡིན། འདི་སྒང་ལ་ད་ལྟ་ཨ་རིའི་རོགས་ཚོགས་འདི་སྒོ་བརྒྱབ་སོང་ལ་སྐད་ཆ་ཅིག་བྱུང་གི་འདུག་ཨ་ནི་བཀའ་ཤག་སྐབས་གོང་མ་སྐབས་ལ་ཨ་ནི་ང་ཚོ་སྔས་མ་ས་ཡ་འདི་ག་བཟོས་རེད། ད་མ་རྩ་དེ་དེ་འདྲ་ཅིག་འཕར་ཡོད་ཀ་ད་གཅིག་ནས་ཉིས་བརྩེགས་ཆགས་ཡོད། སུམ་བརྩེགས་ཆགས་ཡོད། སྟོང་འདི་ས་ཡ་ད་1000་ཡོད། 2000་ཡོད། 3000་ཡོད། ད་དེ་འདྲ་ཅིག་གསུང་གི་འདུག་རོ། ཨ་ནི་ད་ལྟ་སྐབས་16་པ་གིས་དེ་འདྲ་ཁྱད་ཁྱད་གསུང་གི་མི་འདུག་ད་སྐབས་16་པ་ད་མཐའ་མ་འདྲ་བོ་ཅིག་ཆགས་ཡོང་དུས་ག་ལ་ཨ་ནི་ད་ད་ལྟ་མ་དངུལ་འདི་སྔས་མ་ཚུར་རྩིས་ལེན་པ་དང་ད་ལྟ་གཉིས་བར་ལ་ཁྱད་པར་ག་ཚོད་འཇུག་ཡོད། ཨ་ནི་ད་ཅིག་འདི་གི་ཐོག་ལ་ཅིག་ང་རང་དོགས་འདྲི་ཞུ་ཡ་ཡིན། པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་ང་ལ་ག་རེ་ཟེར་ན་ག་རེ་ཞུ་ཡ་ཡོད་ཟེར་ན། ད་ལྟ་སྤྱིར་བཏང་གི་ད་ལྟ་ཁ་སང་ང་ཚོ་རྒྱལ་བ་རིན་པོ་ཆེ་དབུ་ལ་བཞུགས་པའི་ཨ་ནི་བླ་ཆེན་ཁག་ཡོངས་རྫོགས་པ་གི་ཨ་ནི་དེ་བྱེད་དུས་སྐབས་སུ་ལ་ད་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་ཡང་སྲིད་སྐོར་དེ་ཨ་ནི་རྒྱལ་བ་རིན་པོ་ཆེ་དང་དགའ་ལྡན་ཕོ་བྲང་ཨ་ནི་བོད་མི་མང་མ་གཏོགས་ཨ་ནི་དེ་འཛིན་སྐྱོང་དེ་སུ་གཅིག་ལ་མེད་ཟེར་ནས་ཨ་ནི་ཐག་གཅོད་གཙང་མ་ཞུས་ཟིན་པ་རེད། ཡིན་ན་ཡང་ཨ་ནི་ད་ལྟ་དེ་ལབ་ཚར་བའི་གཞུག་ལ་དེ་ནས་ད་ལྟ་འཛམ་བུ་གླིང་ཚགས་པར་མང་པོ་ཅིག་ནང་ལ་དེ་འདྲ་དཔེ་སྐད་གྲགས་ཞེ་པོ་བྱུང་། ཨ་ནི་དཔེ་དེ་འདི་བོད་ཀྱི་བགྲོ་གླེང་འདི་ཤུགས་ཆེན་པོ་ཕྱིན་རེད། ཨ་ནི་དེའི་གཞུག་ལ་ག་རེ་བྱས་ཟེར་ན་ལམ་སང་རྒྱ་ནག་གི་ཕ་གི་ནས་ཨ་ནི་ག་ཚོད་ན་ང་རང་ཚོ་གི་བོད་པའི་གི་ལས་བྱེད་ཡིན་ན་ཧ་མ་གོ་ཕ་གི་ལ་དེ་ནི་ཁོ་རང་ཚོ་གི་དེ་ནི་ཡང་ཚོགས་འདུ་ཚོགས་ནས་དེ་ནི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་དཔེ་དེ་ག་ཚོད་ཡང་སྲིད་སྐོར་དེ་རྒྱ་ནག་མ་གཏོགས་ཨ་ནི་དཔེ་སྔས་མ་ནས་རྒྱ་ནག་གིས་བྱས་རེད། དེ་ཡིན་དུས་སྐབས་སུ་རྒྱ་ནག་མ་གཏོགས་ཨ་ནི་ཐོབ་ཐང་ཡོད་མ་རེད་འདྲ་བོ་བྱས་ནས་ཨ་ནི་དེ་འདྲ་གི་ཨ་ནི་ད་ལྟ་འགྲོ་བསྡད་ཀྱི་འདུག་དེའི་སྒང་ལ་ད་ལྟ་ང་ཚོ་བཀའ་ཤག་དང་དེ་བཞིན་ཕྱི་སྲིད་བློན་ཆེན་ང་རང་ཚོ་ཕྱི་སྲིད་བློན་ཆེན་གྱི་ལན་འདེབས་རྒྱ་ནག་གཞུང་ལ་ལན་འདེབས་ག་རེ་བརྒྱབ་ཡོད་ན་ཟེར་ནས་དེ་དུས་ངས་དེ་ང་རང་གི་སེམས་ཀྱི་འབོད་སྐུལ་ཡིན། ཨ་ནི་ངས་འདེབས་པར་ཐུགས་རྗེ་ཆེ། འདི་གསུངས་པ་རེད། ག་རེ་ཕྱོགས་ལྡན་ལགས་རེད་བ། ཕྱི་རྒྱལ་ལ་ཡ་ད་དངུལ་མང་པོ་ཞེ་པོ་ཅིག་སྤྲད་འགྲོ་གི་འདུག་ད་ངས་ལབ་གི་ཡོད། འབུམ་50 60 70དེ་འདྲ་ཡོད་ན་ཕྱི་རྒྱལ་འགྲོ་དགོས་ཡ་མི་འདུག་བ་ལས། བསྡད་ཐལ་ལོས་བྱས་བསྡད་བསྡད་པ་ཡིན་ན། ད་འབུམ་50 60དེ་སྤྲད། ཕ་གི་ལ་ད་འདོད་ཏག་ཏག་བྱས་ནས་རྙོག་དྲ་མེད་བྱས་ཡིག་ཆ་དེ་ཚོ་རག་ན་གཅིག་རེད་བ། ད་འདིའི་སྒང་ལ་རྙོག་དྲ་ལུང་པ་གང་ཅིག་འཕྲད་ད་དེ་ནས་མགོ་ན་བཅུག་གི་རེད་བ། ཕ་གིར་སླེབས་པའི་གི་ཕན་ཐོགས་ཡ་ཡོད་མ། ཨ་ནི་འདིའི་དཀའ་ངལ་རེད། ཨ་ནི་ག་རེ་ཟེར་དགོས་རེད། ད་ཕ་གིར་སླེབས་ཚར་ནས་ཨ་ནི་འཚོ་བ་ཅིག་སྐྱེལ་བ། ཁང་པ་ཅིག་ཉོ་བ། ཁང་པ་ཉོ་ཡས་དེ་ནི་བུ་ལོན་ལེན་ནས་ཉོ་ན་མ་གཏོགས་ཅིག་འགྲོ་ས་ཡོད་མ། ཨ་མི་རི་ཀ་ལ། ང་ཚོ་ཤར་ཕྱོགས་ལ་བུ་ལོན་མེད་ན་ཕྱུག་པོ་ཡིན་ལ་རེད། ཨ་མི་རི་ཀ་ལ་བུ་ལོན་མེད་ན་གང་ཡང་མེད་རེད་ད། བུ་ལོན་རྐྱང་རྐྱང་ལེན་དགོས། མོ་ཊ་ཉོ་ན་བུ་ལོན་ལེན་དགོས་རེད། མོ་ཊ་ཁང་པ་ཉོ་ན་བུ་ལོན་ལེན་དགོས། དེ་ནས་ལོ་25 30ཞིག་ད་བུ་ལོན་སྤྲད་མ་ཚར་བསྡད་འགྲོ། ད་ང་ཚོ་ལོ་ཚོད་འདྲ་བོ་དེ་ནས་ནི་མི་ཚེ་ཁོ་རང་བུ་ལོན་སྤྲད་ཅིག་ཤི་ཡ་རེད་ད། ད་གཞོན་ཞིག་ལ་འགྲོ་བ་ཡིན་ན་གནས་སྟངས་གཅིག་རེད། ད་མི་རབས་གསར་པ་དེ་ཚོ་ལ་ཕན་ཐོགས་ཀྱི་ཡོད་ན་གནས་ཚུལ་གཅིག་རེད་བ། འདི་ཡིན་དུས་ཙམ་པ་ད་མི་ཟེར་མཁན་འདི་ད་འདོད་པ་ཁེངས་མ་ཁེངས་དང་། ང་ཚོ་ཆོག་ཤེས་ཡོད་མེད་ཟེར་ཡ་འདི་འདྲས་ནས་རག་ལས་ཀྱི་རེད་བ། ད་ག་ཚོད་ཡོད་ནས་འདོད་པ་མ་ཁེངས། དེ་ལ་ག་ཚོད་ཡོད་ནས་འདོད་པ་མ་ཁེངས། དེ་ལ་སྐྱིད་པོ་ཞེ་པོ་ཡོད་རྒྱུ་དེ་འདྲས་ཕྱི་རྒྱལ་འདི་ནས་དཀའ་ངལ་ལུང་པ་གང་འཕྲད་བསྡད་མཁན་དེ་འདྲས་ངོ་ཤེས་ཀྱི་ཡོད། ཁ་ཤས་དེ་བ་སྐྱོ་པོ་ཞེ་པོ་ཡིན་བསྡད་མཁན་དེ་བ་དཀའ་ལས་རྒྱག་བསྡད་མཁན་དེ་ནས་ཕན་ཐོགས་ཕར་སླེབས་ཤིང་དཔེ་ཡག་པོ་ཆགས་བསྡད་ཡོད། ད་འདྲ་མི་འདྲ་ཡོད། ད་འདི་མི་སོ་སོ་སོའི་གི་འདོད་པ་རེད། འདི་ལ་ང་ཚོས་ཚིག་གཅིག་ཞུ་ཡ་མེད། ང་ཚོ་ཕྱི་རྒྱལ་འགྲོ་ཡ་བཀག་ཡ་ཡོད་མ་རེད་ལ། ཨ་ནི་ཨུ་ཚུགས་བརྒྱབ་ནས་བཏང་ཡ་དེ་བྱེད་ཀྱི་མེད། ད་ཨོ་སི་ཀྲེ་ལི་ཡ་ལ་ང་ཚོ་མུ་མཐུད་ནས་ཡོད་པ་དེ་ཆབ་སྲིད་བཙོན་ཟུར་དང་བགྲེས་ཤག་བགྲེས་ཡོལ་གྱི་ཆེད་དུ་ཡིན་པ་དེ་ང་ཚོ་མུ་མཐུད་ནས་རག་ཡ་དེ་འབད་བརྩོན་བྱས་པ་ཡིན། པ་ར་ཅེ་ལ་ཆེད་གྲོགས་བྱས་པ་རེད། ད་ད་ལྟ་དེ་བྱས་བྱས་དེ་རག་དེ་རེད་མ་རེད། གཞན་པ་ལུང་པ་གཞན་པ་ལ་ང་ཚོ་རྒྱལ་ཁབ་དང་རྒྱལ་ཁབ་སྐད་ཆ་བཤད་ནས་མི་ཕར་བཏང་ཡ་དེ་སྐད་ཆ་བཤད་ཀྱི་མེད། ཁ་སང་དེ་གཞིས་ཆགས་འཚོ་གནས་ཐུབ་པའི་སྐད་ཆ་བཤད་ཀྱི་ཡོད་རེད། ཡང་གཞོན་སྐྱེས་ཚང་མ་ཕྱི་ལོགས་ལ་ཕར་བཏང་ཡ་སྐད་ཆ་བཤད་དུས་ང་རང་ཚོ་གི་བསམ་བློ་དེ་མ་མཐུན་ཡིན་བསྡད་ཡ་བཟོ་འདྲ་ཅིག་སོ་སོ་སོ་གི་ལྡོག་ཕྱོགས་བྱེད་བསྡད་མཁན་ཡོད་བཟོ་འདྲ་ཅིག་འདུག་བྱེད་དུས་ད་དོ་བདག་སོ་སོ་སོ་འགྲོ་མཁན་ཡོད་པ་ཡིན་ན་དེ་སུ་གཅིག་གིས་ལབ་ཤེས་ཀྱི་མ་རེད་བ། ང་ཚོ་བོད་མི་སྒྲིག་འཛུགས་ད་ག་བ་ག་བ་ཁྱོད་འགྲོ་མཁན་གཅིག་ལ་ཁྱོད་མ་འགྲོ་བ་འགྲོ་ཆོག་གི་མ་རེད་ལབ་ད་སང་ཉིན་ལུང་པ་གང་ཉེ་གནས་ཚུལ་བཟོ་གི་རེད་བ། ཨ་ནི་ཡང་རྒྱུགས་ལབ་ནས་ང་ཚོས་ལབ་དགོས་མ། བྱས་ཙང་ང་ཚོས་ཀྱི་ཕྱོགས་གཉིས་ཀ་གང་ཡང་མ་བྱས་པ་བྱས་བྱས་དཀྱིལ་དེར་བསྡད་ནས་ད་འདུག་བྱས་བསྡད་ཀྱི་ཡོད། ད་སྤྱི་ཚོགས་ག་འདྲ་ཞིག་ཡིན་པ་ཡིན་ན་གནས་སྟངས་ག་འདྲ་ཞིག་ཡིན་པ་ཡིན་ན་འདི་ལ་དགེ་ཡོད་རེད་སྐྱོན་ཡོད་རེད། གཉིས་ཀ་ལ་དགེ་སྐྱོན་ཡོད་རེད། ད་ལྟ་ང་ཚོ་འདི་མི་མང་པོ་འགྲོ་གི་ཡོད་པའི་རྒྱུ་མཚན་དེ་ལ་སྐྱོན་དེ་ག་རེ་རེད་ཟེར་ན་མི་འཐོར་འགྲོ་གི་འདུག་རུ་སྡེ་ཞིག་ན་མེད་པ་ཆགས་འགྲོ་གི་འདུག་ཨ་ནི་བོད་པའི་གི་མི་རིགས་ངོ་བོ་ལ་གནོད་ས་རེད་ཟེར་ཡ་སྐད་ཆ་དེ་རེད། དེ་ནས་ཕར་སླེབས་ཚར་དུས་དགེ་དེ་ག་རེ་ཡོད་རེད་ཟེར་ན་རྒྱལ་ཁབ་འདི་གི་མི་སེར་ཆགས། སྐད་ཤེས། འགྲོ་སྟངས་ཤེས་བྱས། ཨ་ནི་ཞུ་གཏུག་བྱེད་ཡ་དང་འདི་ཚོ་ཚང་མ་ཡོད་དུས་ཙམ་པ་ལ་ད་ང་ཚོའི་གི་གནས་སྟངས་འདི་རྒྱུས་ལོན་དགོས། ད་འདས་པའི་ལོ་50་ནང་ག་རེ་ཆགས་འདུག་མ་འོངས་པ་ལོ་50་ནང་ག་རེ་ཆགས་ས་རེད། འདི་ཚོ་ཚོད་དཔག་དེ་ཡག་པོ་བྱས་ནས་མ་འོངས་པ་དཀའ་ངལ་མ་འཕྲད་ཡ་ཅིག་ད་ང་ཚོ་ད་ལྟ་ནས་གདོང་ལེན་བྱས་ནས་འགྲོ་དགོས་ཡ་དེ་ང་ཚོས་གྲ་སྒྲིག་བྱས་ནས་འགྲོ་དགོས་ཀྱི་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ད་ཕུཊ་བོལ་ཐང་ཅིག་གསུངས་པ་རེད། ཐང་ས་ཆ་འདི་ཚོ་ག་བ་ཡོད་ན་གང་ཡིན་ད་ད་ལྟ་འདི་བ་ཕར་ཚུར་འགྲོ་བསྡད་དུས་ནི་ངས་ནི་ང་སྔོན་མ་ཉིས་སྟོང་ག་ཚོད་ཡིན་ན་ 2006 2005-6་འདི་བ་ཅིག་ལ་ང་སྦིར་ལ་ཐེངས་མ་དང་པོ་ཅིག་སླེབས་པ་ཡིན། ང་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་བྱས་པའི་སྐབས་དེ་ས་གནས་འཐུས་ཚོགས་ཀྱི་ཟབ་སྦྱོང་ཅིག་སྤྲད་ནས། ཁྱེད་རང་ཚོ་སྦིར་ནང་ལ་ཕལ་ཆེར་སྡེ་ཁག་གསུམ་ཚང་མ་མཉམ་དུ་འཛོམས་ཡ་ཐེངས་མ་དང་པོ་ཡིན་པ་ཚོར་བ་ཞིག་རེད་ཤག་ཟབ་སྦྱོང་དེ་སྤྲད་དུས། འདི་སྦིར་སྡེ་ཁག་གསུམ་གཅིག་པོ་ཚད་ཀྱི་མ་རེད། ཨ་ནི་ཤིམ་ལ་དང་ཌལ་ཧོ་སི་དང་ཁ་ས་དེ་རྡ་རམ་ས་ལ་དང་དེ་གཡས་གཡོན་གྱི་ས་གནས་འཐུས་ཚོགས་ཡོད་མཁན་ཚོ་མི་གཉིས་གཉིས་སྐད་བཏང་། ཨ་ནི་ས་གནས་འགོ་འཛིན་གསུམ་འདི་བཀའ་ཤག་ནང་བཞིན་བཞག་ས་གནས་འཐུས་མི་ཚོ་ཚང་མ་སྤྱི་འཐུས་ནང་བཞིན་བཞག་ཅིང་ང་ཚོ་དེ་སྦིར་གྱི་གྲོས་ཚོགས་ཀྱི་ཚོགས་ཁང་དེ་ནང་ལོགས་ལ་ཡང་ཉི་མ་དྲུག་རིང་ག་ལ། ཟབ་སྦྱོང་སྤྲད་གོ་སྐབས་བྱུང་ཟིན། ངས་དེ་དུས་ཞུ་བས་ད་ཁྱེད་རང་ཚོ་སྦིར་སྡེ་ཁག་གསུམ་འདི་ང་ཚོ་མི་ནས་གཞིས་ཆགས་ཆེ་ཡ་ཚོ་ནས་ཀེམ་ཆུང་ཆུང་གསུམ་འདྲ་བོ་ཅིག་རེད་འདུག་ཨ་ལས། ད་ཡིན་ནའི་ཁོ་སྔས་མ་ནས་ཚུགས་དུས་ཙམ་པ་ནས་དེབ་སྐྱེལ་བྱས་ཤག་ཚོགས་པ་ཅིག་གི་མིང་ཡོད། ད་དེབ་སྐྱེལ་འདི་གི་ཡང་ཁྲིམས་ཀྱི་འགྲོ་སྟངས་གཞིར་བཟུང་བྱས་ནས་འགན་འཛིན་ལྷན་ཚོགས་དང་མང་པོ་ཅིག་ཡོད་བསྡད་དགོས་ཀྱི་ཡོད་དུས་ཙམ་པ་ད་ངོ་བོ་དེ་ད་ལྟ་འདུག་བྱས་ནས་མ་ནས་རང་ནས་ལྷག་བསྡད་ཡོད་རེད་མ་གཏོགས། ང་ཚོ་མིའི་གྲངས་ཀ་དང་ཚང་མ་བརྩིས་པ་ཡིན་ན། གཞིས་ཆགས་གསུམ་ཀ་བསྡོམས་པ་ཡིན་ན་མི་1500། ད་ལི་ལི་བརྩིས་པ་ཡིན་ན་མི་1500་འདྲ་བོ་ཅིག་ཡོད་མེད་འདྲ་བོ་ཅིག་རེད། འཛིན་སྐྱོང་གཅིག་བྱས་པ་ཡིན་ན་ལས་ཁུངས་གཅིག་ནང་མི་ཏོག་ཙམ་མང་བཞག་དཀའ་ངལ་ནི་གཅིག་པ་རེད་འདུག་བ། ཆུ་དཀའ་ངལ་གློག་དཀའ་ངལ་ཚང་མ་གཅིག་པ་རེད་འདུག་བ། དེ་འདྲ་ཅིག་བྱས་ན་ལ་ད་ཡིན་ནའི་འདི་ཁོ་འགྱུར་བ་བཏང་ཡ་དེ་ཁག་པོ་རེད་འདུག་བ། འོ་དེ་འདྲའི་གནས་སྟངས་རེད། ད་གསུམ་ཀ་ཐུན་མོང་གི་ཆེད་དུ་ཕུཊ་བོལ་ཐང་ཅིག་དགོས་ཀྱི་འདུག་ལབ་པ་ཡིན་ན། དང་པོ་མིའི་ས་ཆ་དགོས་ཀྱི་ཡོད་རེད། ཕུཊ་བོལ་ཐང་དང་འདི་ཆུང་ཆུང་མ་རེད། ཡང་ཁོ་ཡ་ག་ག་རེ་ཞིག་དགོས་ཀྱི་ཡོད་རེད། འོ་དེ་ཚོ་སུས་སྤྲད་ཀྱི་རེད། ད་ལྟ་འདྲ་བོ་ཕྱིན་པ་ཡིན་ན་ད་གིན་མེ་གྷ་ལ་ཡའི་སྐད་ཆ་ཅིག་བྱུང་སོང་། ཡང་ཕྱི་དྲིལ་གཅིག་རྒྱག་དགོས་འདུག་གཉིས་རྒྱག་དགོས་འདུག་ས་ཆ་ག་པར་ཡོད་ན་ཡིན་ད། དེ་འཕྲོད་བསྟེན་སྨན་ཁང་། འཕྲོད་བསྟེན་སྨན་ཁང་ལས་ཤག་འདང་གི་མི་འདུག་ཟེར་ལབ་ཀྱི་འདུག་ས་ཆ་ག་པར་ཡོད། དངོས་གནས་བྱས་ན་འཕྲོད་བསྟེན་སྨན་ཁང་དེ་ཁྱེད་རང་ཚོ་གཞིས་ཆགས་གསུམ་དེ་གི་ཆེད་དུ་བཟོ་བཅོས་བཟོ་བྱ་རྒྱུ་རེད། ཊི་བེཊ་མིའུ་ཛི་ཡམ་དེ་གྱང་ལ་སྦྱར་ཡག་རིང་པོ་ཞིག་ཡོད་རེད། ད་དེ་ནས་ཕལ་ཆེར་ཀ་བ་འདི་ནས་བྱས་ནས་ཀ་བ་ཕ་གི་བར་དུ་དེ་ག་ཞིག་གི་རིང་ཐུང་གི་འདིའི་ནང་ལོགས་ལ་ཡང་བོད་ཀྱི་ལོ་རྒྱུས་ཀྱི་དུས་ཚོད་གལ་ཆེ་བ་ཚང་མ་བྲིས་ཡོད་འདི་ནང་། དེ་འདིའི་ཤོག་གུ་གཅིག་དཔེར་ན་ཊི་བེཊ་མིའུ་ཛི་ཡམ་འདྲ་བོ་ཅིག་ཡོད་པ་ཡིན་ན་འདིའི་ཆ་འབྲེལ་བ་བྱས་ནས་བོད་འདི་ནས་འདི་གསོལ་རས་བཙོང་ས་ཡིན་ན་ག་བ་ཡིན་ན། ད་ང་ཚོ་གསོལ་རས་བཙོང་ས་ཁོ་རང་བཏང་དགོས་ན་235་བཏང་དགོས་ཀྱི་འདུག་གསོལ་རས་ས་ཆ་235་ལ་བཙོང་བསྡད་ཀྱི་འདུག་ང་ཚོ་ད་ལྟ་གསོལ་རས་བཙོང་མི་མེད་པ་དེ་འདྲའི་ཁག་ཅིག་ཡོད་ས་རེད། འདི་བྱས་པ་ཡིན་ན་250་བརྒལ་གྱི་ཡོད་ས་རེད། དེ་འདྲ་བྱས་པ་ཡིན་ན་འདི་ཚོ་ད་ཕལ་ཆེར་བཟོ་ཐུབ་ཀྱི་རེད། ཕལ་ཆེར་ཐུང་བ་དེ་འདྲ་ཡོད་ཡོད་ཀྱི་རེད། ད་ཁྱོད་རང་ཚོ་དུས་ཚོད་ངལ་དེ་ཁག་པོ་ཡོད་རེད་བ། ཨ་ནི་ལོ་རྒྱུས་ཀྱི་གནད་འགག་ཆེ་བ་ཆེ་བ་འདྲ་བོ་ཅིག་ག་ཚོད་ཡོད་མེད་དེ་ཚོ་དེ་ད་ལྟ་ཕ་གིའི་འགྲེམས་སྟོན་ཁང་ནང་ཡོད་བསྡད་པ་འདི་ག་དེ་ང་ཚོ་ཕུལ་རོགས་བྱེད་ཞེས་ཞུ་ཆོག་གི་རེད། ཨ་ནི་ད་ལྟ་དགེ་ལེགས་བཀྲ་ཤིས་ལགས་གསུང་ཡས་དེ། ད་དེ་ང་དེ་ཞེ་པོ་དེ་བསྡུར་ཡས་དེ་དགའ་བོ་མེད། བསྡུར་ཡས་དེ་ཡག་པོ་མི་འདུག་གཅིག་གཅིག་གཅིག་སྐབས་ལ་འདི་འདྲ་བྱས། འདིའི་རྗེས་འདི་འདྲ་བྱས། འདི་མང་ང་བྱས་ཤག་ཉུང་ང་བྱས་ཤག་ལབ་ཡ་ཚོ་འདི་སྐད་ཆ་མ་རེད། དེ་ཁ་སང་དུས་ཚོད་སོ་སོ་སོ་ལ་གནས་སྟངས་མི་འདྲ་མ་ཡོང་གི་ཡ། བྱས་ཙང་དཔལ་འབྱོར་གྱི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ནའི་ད་གིན་ངས་ཞུས་པ་ཡིན། ད་ཁྱེད་རང་ཚོ་ཉན་མེད་ན་ནི་གནས་ཚུལ་ཁག་ཁག་རེད་མ་གཏོགས། བཀའ་ཤག་སྐབས་16་པ་སླེབས་ནས་མ་དངུལ་སྙན་ཐོ། དཔལ་འབྱོར་སྙན་ཐོ་ཐེངས་མ་གཉིས་བཏོན་ཡོད། ད་ལོ་གཉིས་ནང་ལོགས་ལ། 2022 2024། འདི་ནང་བཏོན་བཞག་འདི་ནང་ལོགས་ལ་ད་ལྟ་2024་ལ་བཏོན་བཞག་པ་མ་དངུལ་གནས་སྟངས་དེ་གཟིགས་པ་ཡིན་ན། 2018 19་ནས་2023 24་བར་ལ་སྔོན་མ་སྒོར་མོ་10་ཡིན་ན་20་ཆགས་བསྡད་ཡོད། མ་དངུལ་འདི་ལྡབ་འགྱུར་བསྡད་ཡོད། ངས་འདི་ལབ་པ་ཡིན། ངས་ལབ་པ་ཡིན། ད་ད་ལྟ་ཡང་བསྐྱར་ལབ་གི་ཡོད། རེད་བ། དེ་ཡིན་དུས་ཙམ་པ་ལ་ད་ཡང་དངུལ་འབོར་དངོས་གནས་དེ་ཡང་སེ་ཡང་སེ་མང་པོ་ཞེ་པོ་ཅིག་ལབ་ཐུབ་ན། ཡ་ཁོ་ཚོར་ཏོག་ཙམ་འདུག་བ། ད་རོགས་པ་དགོས་ཡ་མི་འདུག་བ་བསམ་མ་སྲིད་པ་མ་རེད་ཟེར་ལབ་གི་ཡོད། དེ་གཟབ་གཟབ་བྱས་ན་མ་གཏོགས་བྱེད་གི། དེ་བྱེད་དུས་ནི་དངུལ་འདི་ལྡབ་འགྱུར་ཆགས་དེ་རེད་ནི། འདི་ལྡབ་འགྱུར་ཆགས་ཡ་དེ་དངུལ་བསགས་ཡ་གི་ཆེད་དུ་རོགས་ཚོགས་སྤྲད་བཞག་མ་རེད། བེད་སྤྱོད་བཏང་ཡ་གི་ཆེད་དུ་སྤྲད་བཞག་རེད། དེ་ཡིན་དུས་ང་ཚོ་བེད་སྤྱོད་འདི་ད་ནད་ཡམས་སྐབས་དེ་ལ་2020་ནས་བྱས་ནས་23་བར་ལ་རོགས་ཚོགས་ཀྱིས་སྤྲད་པ་ནང་བཞིན་བྱས་ནས་ང་ཚོ་ཚང་མ་བེད་སྤྱོད་བཏང་ཐུབ་ཡོད་མ་རེད། ན་ཚ་གི་རྒྱུ་མཚན་ལ་བརྟེན། དེ་ཡིན་དུས་ཙམ་པ་ལ་དེ་ཚོ་བྱེད་ང་འདི་ད་ང་ཚོ་བེད་སྤྱོད་བཏང་དགོས་ཀྱི་ཡོད། ཁྱེད་ཚོ་ལག་པ་ངས་ད་གིན་ནས་ལབ་སོང་། ལག་པ་ལྷ་མོ་དེ་ལག་པ་མང་པོ་བརྐྱངས་མ་ཡོང་ཨ། ང་འདི་ད་གིན་ངས་འདི་དབུ་མའི་ལམ་སྐོར་ལ་ཞུ་ཡ་དེ་ང་རྒྱུ་མཚན་གྱི་ཡོད་རེད། 2008་ཀྱི་ལོ་ལ་ང་ཚོ་རྡ་རམ་ས་ལ་ཚོགས་འདུ་ཆེན་པོ་ཞིག་ཚོགས་པའི་ཐོག་ལ། འདི་ང་ཚོ་མི་མང་ཐག་ཆོད་ནས་ཚོགས་ཆུང་ཚོགས་ཆུང་བགོ་བཤའ་གནང་བགོ་བཤའ་རྒྱག་པ་རེད། དེ་ནང་ལ་ཚོགས་ཆུང་གཅིག་ནང་ལ་ང་ཚོ་སྤེན་པ་ཚེ་རིང་ལགས་དེ་ག་ལ་ང་ཚོ་སྐུ་ངོ་ང་ཚོ་ཚོགས་ཆུང་གཅིག་པ་ཡིན། ཚོགས་ཆུང་གཅིག་པ་ཡིན་དུས་ག་ལ་སྤྱན་ལྡན་སྲས་རྒན་པ་དེ་ང་ཚོ་མཉམ་པོ་ཡོད། ཁོ་རང་ང་ཚོ་ཚོགས་གཙོ་བསྐོས་པ་རེད། ཁྱེད་རང་ང་ཚོ་དྲུང་ཡིག་བསྐོས་པ་རེད། དེ་ང་ཚོ་ཉིན་མོ་མང་པོ་ཅིག་ད་ཚོགས་འདུ་ཚོགས་རང་བཙན་དང་དབུ་མ་གཉིས་སྐོར་ལ་དཔེ་ཆ་ག་ན། The review of the ལམ་དབུ་མ་གི་རི་བིའུ་བྱེད་ཡག་གི་དུས་ཚོད་དེ་འདྲ་ཅིག་གི་ད་རྒྱལ་བ་རིན་པོ་ཆེ་གིས་མར་དེ་འདྲ་ཅིག་གནང་བྱས་མི་ལྟ་ན་དེ་ག་ཚོད་རྡ་རམ་ས་ལ་ཚོགས་འདུ་དེ་འདྲ་ཅིག་བྱུང་བ་རེད། དེ་ཡིན་དུས་ཀ་ང་ཚོ་ཚོགས་ཆུང་གཅིག་པ་ཡིན། དེ་ང་ཚོའི་ཚོགས་ཆུང་དེ་ནང་ལ་མི་ཕལ་ཆེར་ངས་འདུག་དྲན་དྲན་པའི་ལོ་མི་48་ཙམ་ཅིག་ཕལ་ཆེར་འདུག་མི་48་ཙམ་ཅིག་གི་ནང་ལ་ད་དབུ་མ་གི་ལམ་ཁ་ལ་རྒྱབ་སྐྱོར་བྱེད་མཁན་ག་ཚོད་ཡོད། རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ག་ཚོད་ཡོད་ཅེས་གྲངས་ཀ་ཅིག་རྒྱག་ཡོང་དུས་གང་ལ་ང་ཚོ་མི་48་ནང་ལ་རང་བཙན་གྱི་སྐད་ཆ་བཤད་མཁན་རང་བཙན་མ་གཏོགས་ཁས་ལེན་གྱི་མེད་ཟེར་མཁན་ང་ཚོ་མི་གཅིག་པུ་རེད་ཤག་སྐུ་ངོ་ད་ལྟ་དྲན་རྒྱུ་ཡོད་མདོག་ཁ་པོ་རེད། དེ་ནང་ནས་གཅིག་ང་རེད་ཤག་གཅིག་གྲྭ་དཔོན་ལེགས་བཤད་ཚེ་རིང་གི་སྲས་དེ་རེད། གཉིས་པ་ལྷག་པ་ཚེ་རིང་དོན་པོ་གཞིས་ཆགས་རེད། གསུམ་པ་ཨ་མདོ་ཕོ་གསར་ཅིག་འདུག་ང་ཚོའི་གཞི་གཅིག་པོ་རེད་མ་གཏོགས་དབུ་མ་ལམ་མ་གཏོགས་ཁས་ལེན་གྱི་མེད་ཟེར་མཁན་རྐྱང་རེད་ཤག་དེ་ཡིན་དུས་2008་ནས་ད་ལྟ་མ་རེད་བར་དུ་ལོ་ཚང་མ་དེ་ག་ཚོད་ཅིག་འགྲོ་བ་རེད། དེ་ངས་སྐུ་ངོ་ག་ཞུ་དགོས་ཟེར་ན། ང་གི་ཆབ་སྲིད་ཀྱི་ལྟ་བ་གི་ཐོག་ལ་ང་དམིགས་ཡུལ་གཅིག་མ་གཏོགས་ང་རྩ་བ་རུང་གི་མེད། འགྱུར་བ་རྩ་བ་རུང་གི་མེད། དུས་རྣམ་པ་ཀུན་ཏུ་ག་དུས་ཡིན་ན་ང་རང་བཙན་གཅིག་པོ་མ་གཏོགས་ང་བསམ་བློ་ཡོད་ད་ང་འཁོར་གི་མི་འདུག་དེ་ཡིན་དུས་ག་ལ་ང་གི་དབུ་མའི་ལམ་སྐོར་ལ་གཅིག་སྐད་ཆ་ཏོག་ཙམ་ཞིག་སྣང་བ་མ་འགྲོ་བ་དེ་འདྲའི་སྐད་ཆ་དེ་འདྲ་བཤད་ཡོད་ན་ང་རྒྱལ་བ་རིན་པོ་ཆེ་ལ་གསལ་བཤད་བྱེད་ཡ་ལ་སོགས་པ་དང་དད་པ་དད་ལོག་བྱེད་ཡ་ལ་སོགས་པ་དང་དེ་འདྲའི་གི་གནས་ཚུལ་ནི་རྩ་རུང་མེད། ང་བསམ་བློ་བཏང་ཕྱོགས་ཀྱི་ཐད་ཕྱོགས་ལ་དེ་ཆབ་སྲིད་ཀྱི་ལྟ་བ་ཞིག་ད་ཆགས་ཡོད་རེད། རང་བཙན་དང་དབུ་མ་གཉིས། དེའི་བར་ལ་དེ་དབྱེ་བ་ཕྱེ་ཡ་ལ་སོགས་པ་དང་ང་རང་གི་པི་ཌི་ལེག་ཤན་ང་རང་གི་ཆོ་ཡི་སི་ཐོག་ལ་སྐད་ཆ་བཤད་ཡ་གི་རྣམ་འགྱུར་གྱི་ཐོག་ནས་ང་སྐད་ཆ་དེ་འདྲ་ཞིག་བཤད་ཡ་བྱུང་སོང་། དེ་དགོངས་པ་མ་ཚོམ་ཞུ་ཡ་ཡིན། ཡ་ཡ། དཀའ་ལས་རྒྱབ་ཆོག་དང་། ཨ་ནི་ང་ཚོ་ག་རེ་ནས་ལྟ་ཆོག་དཀའ་ལས་མ་རྒྱབ་ནས་ཁ་སྟོང་པ་སྐད་ཆ་བཤད་དེ་དེ་ནི་ང་ཁྱོན་ནས་བརྩི་གི་མེད་ད། ཚོ་ཅི་ཡང་མི་འདུག་ཁོ་སྤྱི་ཚོགས་ནང་ལོགས་ལ་ཐུག་ཡས་ཅིག་མ་གཏོགས་ཅིག་གི་དོན་དག་གང་བཤད་ཐུབ་ཀྱི་མི་འདུག་བ། ད་ཚང་མ་ད་ག་རང་ག་ལ་ནི་འབད་བརྩོན་གནང་ན་རེད་བ། ཁྱེད་རང་ཚོའི་ཚོགས་ཁང་འདི་ཐོག་འདི་གསར་པ་རྒྱག་རྒྱུ་ད་རིང་ཚང་མ་འཛོམས་ཡས་བྱུང་བ་རེད། ཚང་མ་ལོ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་གིན་ལག་པ་བརྐྱངས་ལ་འདུག་ཨ་ནི་དེ་ལ་གོ་སྐབས་ཤིག་ཡོད་ན་གོ་སྐབས་ཤིག་ཡོད་ཞེས་ཞུ་ཡོད། ཁོ་རང་གསུང་ཡ་དེ་འདི་རེད། བོད་སྐད་གཙང་མ་རྒྱག་དགོས་འདུག་ཟེར་ཡ་དེ་རེད། ད་ངས་ཀྱི་ག་ཚོད་ཐུབ་ཐུབ་ཀྱི་བོད་སྐད་གཙང་མ་རྒྱག་གི་ཡོད་པའི་སྐད་ཆ་རེད། ད་བོད་སྐད་གཙང་མ་གཙང་རྐྱང་རྒྱག་དུས་ཙམ་པ་ཡང་ཁ་ཤས་ཀྱིས་མགོ་ཚོས་ཀྱི་མི་འདུག་ལབ་ནས་བཤད་ཡོང་གི་འདུག་བ། དེ་ཡིན་དུས་ནི་བོད་ཡིག་ནང་ག་རེ་ཡོད་པ་དེ་ངས་ཨིན་ཇིའི་ནང་ལོགས་ལ་ལྷག་པར་དུ་སློབ་ཕྲུག་ཆུང་བ་ཚོ་ཕྲུ་གུ་ཆུང་བ་ཚོ་ མགོ་ཚོས་ཡག་གི་ཆེད་དུ་ངས་གཉིས་ཀ་བེད་སྤྱོད་བཏང་ཤེས་ཀྱི་ཡོད་པ་རེད། ཡང་ཨིན་ཇི་གཅིག་པུ་བེད་སྤྱོད་བཏང་བ་ཡིན་ན་ཡང་བོད་ཡིག་ནང་མ་ཤེས་པ་དེ་འདྲ་བྱེད་ཀྱི་མེད། ད་ག་ཚོད་ཐུབ་ཐུབ་ཅིག་འདི་འགྲོ་དགོས་པ། ད་བཀའ་བརྒྱུད་དེ་ཞེ་པོ་རག་གི་འདུག་དེ། ཡ་ཡ། འོ་ཐུགས་རྗེ་ཆེ། ད་ལྟ་ཅི་ཞུ་དགོས་དང་ད་ལྟ་བགྲོ་གླེང་གྲུབ་ཡོད་པ་རེད། ད་ཞུ་དགོས་དང་། དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་དང་མི་མང་དྲི་བ་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཛད་རིམ་བརྒྱད་པ་དེ་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ནང་སྲིད་དྲུང་འཕར་བཀྲ་ཤིས་བདེ་སྐྱིད་མཆོག་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་གི་མཚོན་བྱེད་བདེ་སྣང་གསུམ་གྱི་ས་འཐུས་ཚོགས་གཙོ་རྣམ་པའི་ཕྱག་རྟགས་འབུལ་རྒྱུ། ནང་སྲིད་དྲུང་འཕར་བཀྲ་ཤིས་བདེ་སྐྱིད་མཆོག་ལ་ས་འཐུས་རྣམ་པ་གསུམ་གྱིས་ཕྱག་རྟགས་འབུལ་གནང་ཞུ་རྒྱུ་ཡིན། ས་འཐུས་འགོ་འཛིན་རྣམ་པ་གསུམ་གྱིས། ཚང་མ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་རིང་གི་ལས་རིམ་མཐའ་མ་དེ་སྦིར་བོད་ཚོགས་ས་གནས་འགོ་འཛིན་སྐུ་ངོ་ཀརྨ་རྣམ་རྒྱལ་མཆོག་ནས་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ། ལོ། ཐོག་མ་དེ་ཡང་ངས་སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་བཏང་བའི་ཐོག་ནས་ཨ་ནི་ངས་ཀྱི་ད་རིང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་དང་ཨ་ནི་ནང་བཞིན་ལྷན་བཅར་ཨ་ནི་ནང་སྲིད་དྲུང་འཕར་སྐུ་ངོ་བཀྲ་ཤིས་བདེ་སྐྱིད་མཆོག་ཨ་ནི་ལྷན་བཅར་ཨ་ནི་སྦིར་བདེ་སྣང་གསུམ་གྱི་འགོ་ལས་ཡོངས་དང་མི་མང་ཚང་མ་ལ་ཐོག་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དང་པོ་དེ་ཨ་ནི་བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་མཆོག་ནས་ཨ་ནི་བཀའ་ཤག་སྐབས་16པའི་ཨ་ནི་ལོ་ལྔའི་ཡུན་རིང་ལ་བོད་མིའི་འདུས་སྡོད་གཞིས་སྒར་ཁག་ལ་ཡང་ཨ་ནི་ཐེངས་གཉིས་དུ་འཚམས་གཟིགས་ཕེབས་ཀྱི་ཁས་ལེན་གནང་བ་གཞིར་བཟུང་ང་ཚོ་འདིར་ཨ་ནི་བདེ་སྣང་གསུམ་པའི་ལས་མི་གདོང་ལེན་བཅས་ལ་ཨ་ནི་འཚམས་གཟིགས་ཐོག་མ་དེ་ཨ་ནི་2022ཕྱི་ཟླ་7པའི་ནང་ལོགས་ལ་ཡང་འདུག་འཚམས་གཟིགས་ཕེབས་བྱས་ནས་འདུག་གཞིས་ཆགས་ཆ་ཚང་ལ་འདུག་འཚམས་གཟིགས་ཕེབས་ཡོད་རེད། ད་རིང་ཨ་ནི་ཕྱི་ལོ་2025ཕྱི་ཟླ་8པའི་ཚེས་20། དེ་བ་ལ་མི་མང་གི་དངུལ་ཡར་སྤྲོད་ཀྱི་ཡོད་དོ་ལབ་ཆོག་གི་ཡོད་མ་རེད་བ། མཉམ་འབྲེལ་འདི་ན་མཉམ་འབྲེལ་འདི་ཡར་སྤྲོད་དངུལ་སྤྲོད་ཀྱི་ཡོད་ཅིག་དེ་སྤྲད་ཡོད་མ་རེད་བ། ཁོང་ང་ཚོའི་བཅར་ཡིན། ཚོགས་པ་ལ་ཡོང་འབབ་གཙོ་བོ་ག་རེ་རེད། ད་ཡོང་འབབ་གཙོ་བོ་ང་ཚོ་རང་ག་རེ་རེད། ཁང་པ་རྒྱག་དགོས་རེད། གཞིས་ཆགས་ཚོགས་མི་ཚང་མ་ལ། ས་གནས་འགོ་འཛིན་རྒྱབ་ལོགས་ནས་འབུད་རྒྱག་རྒྱག་རྒྱག་གི་འདུག་མདུན་ནས་མར་ཡོང་དགོས་འབུམ་གསུམ་དུ་གསེར་མང་པོ་དེ་འདྲ་རག་གི་རེད་བ། Yes, yes, yes. अपनी साइड देखो। चलो, चलो।